བཀའ་རྒྱ་པ་ན་སེང་གེ་དེ་ད་འདི་ཡིན་རྒྱུ་དེ་དངུལ་འདྲ་པོ་ཅིག་བཟོས་བཞག་པ་ཅིག་ཡོད་ཟིན་ད། དུང་སེང་གི་རྣམ་པ་ཅན་ཅིག་ཨ་རེད། སངས་རྒྱས་བཅོམ་ལྡན་འདས་མ་ཕེབས་པའི་གོང་གི་དེ་ནི་མི་རབས་མང་པོའི་སྔོན་ལ་ཡང་རྒྱལ་པོ་རྨ་བྱ་སེང་གེ་གིས་བཟོས་པ་ཡིན་ཟེར་འདུག་ཨ། དེ་བཟོ་མཁན་རྒྱུ་དངུལ་འདྲ་པོ་དེ་འདྲ་ལ་བཟོས་བཞག་མཁན་གྱི་དེ་ལ་གཟུགས་བརྙན་དེ་ནི་ང་ཚོ་མི་འདྲ་པོ་དང་དེ་འདྲ་གི་གཟུགས་བརྙན་སྣ་ཚོགས་ཡོང་གི་ཨ། དེ་འདྲ་ཅིག་སངས་རྒྱས་བཅོམ་ལྡན་འདས་མ་ཕེབས་གོང་གི་མི་རབས་མང་པོའི་སྔོན་ལ་ཡང་རྒྱལ་པོ་རྨ་བྱ་སེང་གེ་གིས་བཟོས་བཞག་པའི་གི་དེ་ད་དེ་འདྲ་གི་ཅ་ལག་ཅིག་ཡོད་ཟེར་བ་དེ། དེ་ལ་ནི་ཀ་ཤ་པ་ཎ་ཟེར་གྱི་ཡོད་མི་རོ། ཨོ་ད་དེ་གི་བཞི་ཆ་གཅིག་ཀ་ཤ་པ་ཎ་བཞི་ཆ་གཅིག་ལ་ད་ག་ནི་མགྲོན་བུ་400་རེད། མགྲོན་བུ་400། ཀ་ཤ་པ་ཎ་ཁོ་རང་གཅིག་ལ་དེ་ནི་མགྲོན་བུ་1600་ནི་ཟེར་རེད་བསམ་བྱུང་། 400་བཞི་ལ་ག་ཚད་རེད་ད། ཨོ་དེ། ག་ད་ཀ་ཤ་པ་ཎ་གཅིག་ལ་ག་ནི་མགྲོན་བུ་1600་རེད་འདུག་ད་སྐུ་ཕུང་སྐྱེལ་བ་ལ་མགྲོན་བུ་400་གི་གོང་ཚད་ཅིག་ཨོ་དེ་འདྲ་བརྩིས་འདུག་ཨོ་ཡ། རིན་ཐང་ཡིན། མ་ཤ་གསུམ་གྱི་ཕངས་པའང་དུས་ཀྱིས་སེལ། ཨ་རེད། ཨོ་ད་དེ་འདྲ་བྱས་ན་མ་ཤ་ཀ་ག་ཚོད་དགོས་ཟེར་སོང་། མ་ཤ་ཀ་ལྔ་ཟེར་སོང་། ཨོ་གལ་སྲིད་མ་ཤ་ཀ་མེད་པ་ཞིག་གསུམ་ག་ལ་ཡིན་ན་ཕངས་པ་དུས་ཀྱིས་སེལ་གྱི་རེད། ད་ད་ཅི་མགྲོན་པོ་དང་དེ་ཚོ་གོང་ཆེ་བ་དང་དེ་འདྲ་བརྩི་གི་ཡོད་རེད་བ། དུས་ཀྱིས་སེལ། ད་འདི་ཚོ་མ་འདི་ནི་མ་ད་རིན་ཐང་གི་ཚད་དེ་གཞན་ལུགས་ཀྱི་དེ་ནི་འདོད་པ་དེ་ཚོ་མི་འདྲ། རྒྱ་འདུལ་བ་འཛིན་ཟེར་མཁན་ཅིག་འདུག་ཨ། དེ་ཡོད་རྟ། ཨ་རེད། རྒྱ་ཡི་རྟ་དང་ཨ་རེད། རྒྱ་འདུལ་བ་འཛིན་ཟེར་མཁན་དེ་རྟ་རྒོད་མ་གཅིག་གི་གོང་ཚད་ཅིག་ལ་ཡ་དེ་མ་དེ་ཡིན། ཕངས་པའི་ཚད་ཡིན། དེ་འདྲ་ཅིག་བ་མ་ཟེར་རིན་ཐང་ཚད་ཡི་ཚད་ཡིན་ཟེར་མཁན་ཅིག་འདུག་ཨ། དེ་ཁོ་རང་གི་རྒྱུ་མཚན་འདྲ་ག་རེ་ཟེར་ན་སྤྱིར་བཏང་ནས་ཨོ་ལགས་སོ། ཡུལ་གྱི་རྒྱལ་པོ་གི་ཞིག་ཡིན་ན་ཡུལ་གྱི་རྒྱལ་པོ་གི་ནི་ཆད་པ་ཆེ་ཤོས་དེ་དེ་ནི་སྲོག་ཐོག་བཏང་ཡག་སྲོག་གི་ཉེན་ཁ་ཡོད་པ་དེ་ཡུལ་གྱི་རྒྱལ་པོ་གི་ཆད་པ་ཆེ་ཤོས་དེ་རེད། དེ་དང་མཐུན་པའི་གི་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་དང་སྒོ་མཐུན་ནས་བཅས་པ་མཛད་ཡིན་ཙང་བཅས་པ་ཆེ་ཤོས་དེ་ཕངས་པའི་བཅས་པ་རེད། ཡིན་ཙང་ཁོ་ད་ག་ན་སྲོག་གི་ཉེན་ཁ་ཡོང་མཁན་གྱི་ཨ་རེད། རྐུ་མ་ཅིག་བརྐུས་སོང་ན་དེ་ནི་རིན་ཐང་ཡིན་ཟེར། ད་དེ་སྤྱི་བོ་གི་རྒྱ་འདུལ་བ་འཛིན་པ་གིས་དེ་འདྲས་ཅིག་ལ་བསམ་བློ་བཏང་སོང་ཡིན་ཟེར་བ། ཨ་རེད། རྒྱ་ཡི་རྟ་དང་། བེ་ཏའི་སེང་གེ་བ། ཁ་སང་ཡུལ་མགོ་སྔོན་དུ་དོམ་གྱི་མགོ་ལ་རྩོད་པ་རྩོད་མཁན་ཞིག་གི་ནང་ལས་ཤ་མི་བེ་ཏའི་སེང་གེ་བ། ཨོ་དེ་གི་ནས་ཁལ་བཞི། འབྲུ་ཁལ་བཞི། རེད་བ། འབྲུ་ཁལ་བཞི་དེ་གང་གི་བེ་ཅི་ཚིག་ན་གཅིག་པ་ཡིན་གྱི་ར། ང་ཚོ་འབྲུ་བྲེ་20་ལ་ཁལ་གཅིག་ཟེར་བ། ཨོ་དེ། ནི་ཁལ་བཞི་ཅི་དེ་ད་ག་ཚོད་རེད། བྲེ་ག་ཚོད་རེད། བྲེ་80་རེད་འགྲོ། ཨོ་དེ་འདྲ་ཅིག་རེད་ད། ད་བྲེ་ལ་འོན་ཀྱང་བྲེ་ལ་འདྲ་མི་འདྲ་ཡོད་རེད་ད། བྲེ་ཆེ་ཆུང་འདྲ་མི་འདྲ་ཡོད་རེད་བ། དེང་སང་ཕལ་ཆེར་ང་ཚོ་ཚོད་ཅིག་ཀི་ལོ་གང་ཚོད་ཅིག་ད་ཕལ་ཆེར་གི་དེ་ག་ཚོད་ཡོད་རེད་ད། བྲེ་གང་རེད་ལ། ཨོ་ད་དེ་གི་ཟེར་ན་ནས་ཁལ་བཞི་ཡིན་གསུངས། ད་བུ་སྟོན་ཚོང་འདུས་སྒོར་མོ་བཞི་ན་ཟེར། ད་འདི་ག་རེ་ཡོ་བྱད་ཅིག་མིང་ཡིན་ས་རེད། ད་ག་ད་ཅ་ལག་ཅིག་མིང་ཡིན་ས་རེད། ད་དེ་འདྲ་ཅིག་བཞི་གི་རིང་དེ་བུ་སྟོན། དེ་ཡོད་ར་བུ་སྟོན། བུ་སྟོན་ཕྱོགས་ལས་རྣམ་རྒྱལ་ཟེར་གྱི་ཡོད་ར། ཨོ་དེ་གི། བུ་སྟོན་གྱི་འདུལ་བའི་གི་དཔེ་ཆ་ཞེ་དྲག་ཡོད་རེད་ཟེར་འདུག་པས། ཨ་རེད། འདུལ་བའི་གི་ལས་ཆོག་དཔེ་ཆ་གང་དུ་བུ་སྟོན་གྱི་དོན་དུ་བརྩམས་ཞིབ་ཡོད་རེད་ཟེར་འདུག་ཨོ་དེ་ཚོ་ཟེར་ན་ད་སྒོར་མོ་ཟེར་གྱི་དེ་ཅིག་ཡོ་བྱད་ཅིག་མིང་ཡིན་ས་རེད་དེ། ཚོ་ཁྲིད་དང་དེ་ཚོ་ད་ག་མི་འདུག་ནས། ཁོ་རང་གི་འདུལ་བ་ན་ཡོད་ཀྱི་ར་བ། དེ་འདྲ་ཅིག་བཞི་ལ་ཡང་རིན་ཐང་ཡིན་གསུངས་ཡིན་པ་རེད། རེད་མདའ། རེད་མདའ་གསེར་ཞུན་ཕྱིས་སུ་ལུགས་མང་ཡང་ཟེར། རྗེ་བཙུན་རེད་མདའ་བ་ཡོད་རེད། རྗེ་བཙུན་རེད་མདའ་བ་ད་ལྟ་རྗེ་རིན་པོ་ཆེ་གི་བླ་མ་རྗེ་བཙུན་རེད་མདའ་བ་ཡོད་རེད་བ། འོ་དེ་གི་གསུངས་ན་གསེར་ཞོ་གི་ཕྱེད་ཀ་ལ་ཡིན། རིན་ཐང་གསེར། ལུགས་མང་ཡང་ཟེར་ད། དེ་འདྲ་ལུགས་མང་ཡང་རང་ལུགས་གསེར་ཞོའི་བརྒྱད་ཆའོ། ད་ག་ནི་གསེར་ཞོ་གི་བརྒྱད་ཆ་ལ་ད་ཅི་དེ་རེག་གི་ཡོད་ཡིན་པ་རེད། འབྲུམ་བུ་400་རེག་གི་ཡོད་ཡིན་པ་རེད། དེ་འདྲ་བརྩི་གི་ཡོད་ས་རེད། ད་རང་ལུགས་ལྟེ་བ་ད་ག་ད་འབྲུམ་བུ་400་བརྩི་གི་ཡོད་རེད། ཨོ་རང་ལུགས་གསེར་ཞོའི་བརྒྱད་ཆའོ། དངུལ་བརྒྱད་ཆ། ཡང་མིན་ན་གསེར་ཞོའི་བརྒྱད་ཆ། ཡང་མིན་ན་དངུལ་བརྒྱད་ཆ། ཆ་བརྒྱད་དགོས་པའི་བརྒྱད་ཆ། ཨོ་དེ་འདྲ་ཡིན་གསུངས་པ། དངུལ་ཐུར་གྱི་བརྒྱད་ཆ་ལ་བྱ་ཡི། ཨ་ནི་དངུལ་གྱི་བརྒྱད་ཆ་ཟེར་ཡ་དེ་དངུལ་ད་དངུལ་ཐུར་མ་ཟེར་རེད། ད་ག་ཚོད་དེ། ཁོ་རང་དངུལ་ཏོ་ལ་ཡིན་ན་ཁར་བཅའ་ཡ་བརྗོད་རོགས། ཁོ་རང་དངུལ་བརྗོད་རོགས། ཨོ་དེ་གི་གོང་ཚད་ལ་ཟེར་མ་གཏོགས་ཅིག་དངུལ་ཁོ་རང་རང་ལ་གོ་མ་རེད་ཟེར་ད། ཨ་རེད། གསེར་ཞོའི་བརྒྱད་ཆ་ཟེར་དེ་གསེར་གྱི་ཏོ་ལ་ན་གང་དེ་ཞོ་གང་དེ་དུམ་བུ་བརྒྱད་ལ་བགོས་ནས་གསེར་རང་བཀུག་དགོས་མ་རེད། དེ་གི་གོང་ཚད་ལ་ཟེར་རེད། ཨ་རེད། བརྒྱད་ཆ་ལ་བྱ་ཡི་ཟེར་རེད། སྡིག་བྱེད་རྫས་ནི་དངུལ་མ་ཡིན་ཟེར་ནོ། རྐུ་བྱེད་རྫས་ཁོ་རང་དངུལ་ཡིན་དགོས་མ་རེད། དངུལ་དེ་གི་བརྒྱད་ཆ་གི་རིན་ཐང་ཚང་བ་ཅིག་ལ་ཟེར་གྱི་རེད་ཟེར་བ། འོ་དེ་སྡིག་བྱེད་རྫས་ནི་དངུལ་མ་ཡིན། ད་འདི་ནི་མ་དེ་བསྟན་ཡོད་རེད། ང་ཚོ་ག་ས་རྐུ་བ་མི་རྐུ་ཟེར་གྱི་བསྟན་ཡོད་དེ། ཨ་རེ། རྐུ་སྤོང་སྐབས་སུ་རྐུ་བ་མི་རྐུ་ཟེར་གྱི་ཡོད་རེད་བ། རྐུ་བ་མི་རྐུ་ཟེར་བ་དེ། དཔེར་ན་ཨ་ལ་རྐུ་བ་མི་རྐུ་ཟེར་ངན་པ་རྩེ་ཞིམ་དེ་ཟེར་བ། བདག་ཉིད་ཀྱིས་རྐུ་བ་ཟེར་ད་ཅི་རྩེ་ཨ་རྩེ་ཨ་མ་དེ། རྐུ་བ་མི་རྐུ་ཟེར་རྒྱུ་ཡོད། བདག་ཉིད་ཀྱིས་བསྐུལ་བ། བདག་ཉིད་ཀྱིས་བསྐུལ་འཇུག་པ། བདག་ཉིད་ཀྱིས་གནས་ནས་གནས་སུ་འབབ་པ། ནི་བང་ཆེན་གྱིས་བསྐུལ་བ། བང་ཆེན་གྱིས་བསྐུལ་འཇུག་པ། བང་ཆེན་གྱིས་གནས་ནས་གནས་སུ་འབབ་པ། ནི་བྱིན་གྱིས་བརླབས་ནས་བསྐུལ་བ། བྱིན་གྱིས་བརླབས་ནས་བསྐུལ་འཇུག་པ། བྱིན་གྱིས་བརླབས་པའི་གནས་ནས་གནས་སུ་འབབ་པ་ཟེར་བ་དེ་ལ་བསྐུལ་བ་མི་དགོས་ཟེར། ད་བསྐུལ་བ་མི་དགོས། བསྐུལ་བ་མི་དགོས། བདག་ཉིད་ཀྱིས་བསྐུལ་བ། བདག་ཉིད་ཀྱིས་བསྐུལ་འཇུག་པ། བདག་ཉིད་ཀྱིས་གནས་ནས་གནས་སུ་འབབ་པ། ནི་བང་ཆེན་གྱིས་བསྐུལ་བ། བང་ཆེན་གྱིས་བསྐུལ་འཇུག་པ། བང་ཆེན་གྱིས་གནས་ནས་གནས་སུ་འབབ་པ། དེ་ནས་བྱིན་གྱིས་བརླབས་པས་བསྐུལ་བ། བྱིན་གྱིས་བརླབས་ནས་གནས་སུ་བསྐུལ་འཇུག་པ། བྱིན་གྱིས་བརླབས་ནས་གནས་ནས་གནས་སུ་འབབ་པ། གང་ལྟར་གནས་པ་གསུམ་དང་། བསྐུལ་བ་དང་བསྐུལ་འཇུག་གཉིས་ཞེས་པ་དེ་འདྲ་ཞིག་བྱ། ད་ངོ་ད་མཚན་གཞི་རང་ནས་བཞག་ན་འགྲིག་འདུག་ད་ལེ། དཔེར་ན་བདག་ཉིད་ཀྱིས་བསྐུལ་བ་ཟེར་ན་གོ་ཧ་མ་གོ་ཅི་མི་འདུག་ཨ་རེད། བདག་ཉིད་ཀྱིས་བསྐུལ་བ་ཟེར་ན་ཨོ་ལགས་སོ། སོ་སོ་རང་གིས་བསྐུལ་བ་ད་རེད། ཨ་རེད། སོ་སོ་རང་གིས་ད་ནི་ནམ་ཉུང་བྱས་ནས་བསྐུལ་བ་ཅི་ཨ་རེད། བདག་ཉིད་ཀྱིས་བསྐུལ་བ་ནི། ཨོ་བདག་ཉིད་ཀྱིས་བསྐུལ་འཇུག་པ་ཟེར་ཏེ། བདག་ཉིད་ཀྱིས་བསྐུལ་འཇུག་པ་ཟེར་ཏེ། དགེ་སློང་རང་ཉིད་ཀྱིས་མ་བསྐུལ་ཞིང་གཞན་དག་ཅིག་བསྐུལ་བ་བཏང་ན། དེ་བདག་ཉིད་ཀྱིས་བསྐུལ་འཇུག་པ་དེ་ཨ་རེད། ད་བདག་ཉིད་ཀྱིས་གནས་གནས་སུ་འབབ་པ་ཟེར་ཏེ། བདག་ཉིད་ཀྱིས་བསྐུལ་ནས་དང་པོ་ཨ་ལས་མི་ཅ་ལག་ཅིག་བསྐུལ་ནས་ཕར་དེ་དེ་སྦས། རེད་བ། དང་པོ་ཚུར་ཁ་ཐུག་ཁྱེར་མ་ཡོང་ཕར་དེ་སྦས། ཡང་བསྐྱར་རྗེས་ལ་ཚུར་ཁྱེར་འོང་ན་གནས་ནས་གནས་སུ་འབབ་པ་རེད། ཡང་མིན་ན་གནས་ནས་གནས་སུ་འབབ་པ་ཟེར་མཁན་དེ། དང་པོ་མིའི་ཅ་ལག་ཡིན་པའི་འདུ་ཤེས་ཀྱི་གནས་ལ་ཡོད་རེད་བ་ཀོ། མིའི་ཅ་ལག་གི་ཁོངས་ལ་བཏང་ཡོད་རེད་བ། དང་པོ་མིའི་ཅ་ལག་གི་ཁོངས་ལ་བཏང་ནས་བྱས་ཙང་རང་གི་ཅ་ལག་ཁོངས་ལ་བཏང་བ་ཡིན་ཙང་གནས་ནས་གནས་སུ་འབབ་པ། གནས་ནས་གནས་སུ་འབབ་པ་ཡིན་ན་མིན་ཡོ་བྱད་ཕར་ཕྱོགས་ནས་ཚུར་སྐྱེལ་མི་དགོས་ཟེར། དེ་སྐྱེལ་དགོས་ན་ས་ཞིང་ལ་སོགས་པ་དེ་ནི་གནས་ནས་གནས་སུ་འབབ་པ་མེད་པར་ཐལ་འགྲོ་གི་རེད། ས་ཞིང་ཡར་བཀྱགས་ནས་ཁུར་འགྲོ་གི་ཡོད་མ་རེད་བ། གང་ལྟར་དང་པོ་མིའི་ཅ་ལག་གི་ཁོངས་ནས་རང་གི་ཅ་ལག་ཁོངས་ལ་ཚུར་བཏང་བ་དེ་ལ་གནས་ནས་གནས་སུ་འབབ་པ་ཟེར། ཧ་གོ་སོང་། ད་དེ་རྗེས་ད་བང་ཆེན་གྱིས་བསྐུལ་བ་ཟེར་མཁན་དེ། ཨ་ལས་དང་པོ་དགེ་སློང་གིས་གཞན་དག་ཅིག་བསྐུལ་བ་བཏང་བཅུག་བང་ཆེན་ཟེར་ང་ཚོ་ལན་སྐྱེལ་མཁན་འགྲོ་མཁན་ཅིག་བཏང་ཡང་དེ་ལ་བང་ཆེན་ཟེར་བ། ཨོ་དེ་ལ་བསྐུལ་བཅུག་དེ་རྗེས་ད་དེ་ཡང་བསྐྱར་བང་ཆེན་གཅིག་དང་རྐུན་མས་རྐུན་མ་གཅིག་དང་། ཨོ་རྐུན་མས་རྐུན་མ་གཅིག་བཏང་སོང་ན་བང་ཆེན་གྱིས་བསྐུལ་འཇུག་པ་ཟེར་དེ་རེད། ཨོ་བང་ཆེན་གྱིས་བསྐུལ་འཇུག་པ་བྱས། ད་བང་ཆེན་གྱིས་གནས་གནས་སུ་འབབ་པ་ཟེར་ཏེ། དེ་འདྲའི་བང་ཆེན་དེ་གིས་ཡང་ད་ཅིག་མིའི་རྫས་ཀྱི་ཁོངས་ནས་རང་གི་རྫས་ཀྱི་ཁོངས་སུ་རོ། ད་ཁོངས་སུ་ཚུད། ད་ཐོབ་ལ་སྐྱེས་པ་དེ་ལ་གནས་ནས་གནས་སུ་འབབ་པ། བསྐུལ་འཇུག་པ་དང་། བདག་ཉིད་ཀྱིས་བསྐུལ་འཇུག་པ་དང་བང་ཆེན་གྱིས། ད་གང་ལྟར་བདག་ཉིད་ཀྱིས་བསྐུལ་འཇུག་པ་དང་བང་ཆེན་གྱིས་བསྐུལ་བ་ད་གཅིག་པ་རེད་རེད་འགྲོ་ད། བདག་ཉིད་ཀྱིས་བསྐུལ་འཇུག་དེ་བང་ཆེན་བཏང་དགོས་རོ། བང་ཆེན་བཏང་དགོས་རོ། ད་བང་ཆེན་གྱིས་བསྐུལ་བ་ཟེར་མཁན་དེ་བང་ཆེན་དེ་གིས་བསྐུལ་བ་དེ་རེད་བ་ད། ད་བང་ཆེན་གྱིས་བསྐུལ་འཇུག་པ་ཟེར་དེ་བང་ཆེན་གྱིས་བང་ཆེན་བཏང་ནས་རེད་བ། ཡང་བང་ཆེན་གྱིས་བང་ཆེན་བཏང་ནས་བསྐུལ་འཇུག་པ་དེ་ལ་བང་ཆེན་བསྐུལ་འཇུག་པ་ཟེར་མཁན་དེ་རེད་ག་འདུག་ད་གནས་པ་ཟེར་མཁན་དེ་གང་ག་གཅིག་པ་བྱས། ད་བྱིན་གྱིས་བརླབས་པས་བསྐུལ་བ་ཟེར་གྱི་འདུག་ཨ། བྱིན་གྱིས་བརླབས་པས་བསྐུལ་བ་ཟེར་མཁན་དེ་འདིར་འདི་ཚོ་བཞག་དགོས་ཀྱི་ཡོད་རེད། ཨོ། མིའི་ཅ་ལག་གཡར་བཞག་པ་དེ་འདྲ་ཡོད་རེད་བ། ཨ་རེད། མིའི་ཅ་ལག་གཡར་བཞག་པ་ཡོད་རེད་བ། མིའི་ཅ་ལག་གཡར་བཞག་པ་དེ་སོ་སོས་དང་པོ་དེ་ཚུར་གཡར་ནས་ད་དང་པོ་བྱིན་གྱིས་བརླབས་པ་ཟེར་དེ་རང་ཉིད་ཀྱིས་ད་འདི་ངས་ཁོ་ལ་མི་སྤྲད་བསམ་པའི་བསམ་པ་གཅིག་སྐྱེ་བ་ཞིག་ཨ་རེད། དང་པོ་དེ་ངས་ཅ་ལག་དེ་གཡར་དང་པོ་མི་སྤྲད་བསམ་ནས་བསམ་པས་བྱིན་གྱིས་བརླབས། ད་གང་ལྟར་བསམ་པས་བྱིན་གྱིས་བརླབས། མ་གཏོགས་ང་ཚོ་བྱིན་གྱིས་བརླབས་ནམ་རྒྱུན་བྱིན་རླབས་རྒྱག་ཙམ་དེ་འདྲ་ཟེར་གྱི་ཡོད་མ་རེད། བསམ་པས་ད་གང་ལྟར་འདི་ངས་ཁོའི་ཡོ་བྱད་དེ་ངས་གཡར་ནས་ངས་བྱེད་དགོས་བསམ་ནས་ཨ་ལས་དང་པོ་ཁོས་དེ་འདྲ་ཞིག་བྱེད་པ་དེ་ལ་བྱིན་གྱིས་བརླབས་པ། དེ་ནས་བྱིན་གྱིས་བརླབས་པས་བསྐུལ་འཇུག་པ་ཟེར་ཏེ་དེ་ནས་ད་དེ་ལ་ཁ་ས། འདི་ང་རང་གིས་བྱེད་དགོས་ཟེར་ནས་ཞེན་པ་ཕར་ཆེ་རུ་ཕྱིན་ནས་སྐྱེས་ན་རེད། ཐག་འདྲ་བོ་ག་རོ་བཅད་པ་སྦྱོར་བ་ཐག་རྦད་བཅད་པ་མ་ཡིན་པ་ཞིག་ད་འདི་ང་རང་གི་རེད་སོང་བསམ་པ་འདྲ་བོ་ཅིག་བྱས་ནས་ཨོ་དེ་འདྲ་སྐྱེ་བ་དེ་ལ་བྱིན་གྱིས་བརླབས་པས་བསྐུལ་འཇུག་པ། བྱིན་གྱིས་བརླབས་པས་གནས་གནས་སུ་འབབ་ཟེར་ཏེ་ད་ངས་མི་སྤྲད། ད་ངས་མི་སྤྲད། ཁོའི་ཅ་ལག་དེ་ང་རང་རེད་སོང་བསམ་ཐག་བཅད་པ་བཅོས་ར། ཨོ་དེ་བྱིན་གྱིས་བརླབས་པས་གནས་གནས་སུ་འབབ་པ། ཨ་རེད། དང་པོ་བདག་གིས་བྱའོ་བསམ་པ་བྱས། དེ་ནས་བར་དུ་འདི་ནི་བདག་གི་རེད་སོང་བསམ་པ་བྱས། དེ་ནས་ད་མཐའ་གཅིག་ཏུ་ངའི་རེད་སོང་གཞན་ལ་མི་སྤྲད་བསམ་པ་ཐག་བཅད་པ་དེ་བྱིན་གྱིས་བརླབས་པས་བསྐུལ་འཇུག་པ། དེ་འདྲ་བཞག་ད་འདི། བསྐུལ་བ་མི་དགོས་ཧ་གོ་སོང་། ད་དེ་འདི་ནས་མ་མདོ་དེ་ཚོའི་གཏན་ཚིགས་ཤེས་པ་ད་ང་ཚོ་བསྐུལ་བ་མི་དགོས་བརྩིས་ཚར་སོང་ཨ། འདི་རེད། བདག་ཉིད་བྱིན་བརླབས་བང་ཆེན་གྱིས་བསྐུལ་གསུམ་ས་རེད། ཨ་རེད། དེ་སོང་ཙང་བདག་ཉིད་བྱིན་བརླབས་བང་ཆེན་གྱིས་བསྐུལ་གསུམ་ས་རེད། དང་པོ་རྩ་བའི་གསུམ་དེ་བརྩི་དགོས་ཨ་འདྲ། བདག་ཉིད་ཀྱིས་བསྐུལ་བ། བང་ཆེན་གྱིས་བསྐུལ་བ། བྱིན་གྱིས་བརླབས་པས་བསྐུལ་འཇུག་པ་གསུམ་བརྩི་དགོས་ཨ་འདྲ། བདག་ཉིད་བྱིན་རླབས་བང་ཆེན་གྱིས་བསྐུལ་གསུམ། བསྐུལ་དབང་བསྐུལ་འཇུག་གནས་པ་གསུམ་གསུང་དགོས་ཟེར་ཏེ། ད་བསྐུལ་འཇུག་ཟེར་ཏེ། ད་ དེ་ནི་ད་ཅི་དེ་རེད། རང་གི་སྐུར་འཇུག་པ། བང་ཆེན་གྱི་སྐུར་འཇུག་པ། བྱིན་གྱིས་བརླབས་པའི་སྐུར་འཇུག་པ། སྐུར་འཇུག་གསུམ་དེ་བྱས། ད་གནས་པ་གསུམ་བྱས་རེད་པ། བདག་ཉིད་ཀྱི་གནས་གནས་སུ་སྤར་བ། བང་ཆེན་གྱི་གནས་གནས་སུ་སྤར་བ། བྱིན་གྱིས་བརླབས་པའི་གནས་གནས་སུ་སྤར་བ། དེ་ཅི་གོ་རེད་སོང་། ཨོ་ཡ། གོ་བྱས། ད་དེ་འདྲ་གི་བསྐུར་བ་མི་དགོས་དེ་ནི་མདོ་གིས་ག་འདྲ་བསྟན་པ་རེད་ཟེར་ན། མདོ་རྩ་བའི་ག་འདྲ་བསྟན་པ་རེད་ཟེར་ན། མདོ་བཞིར། ད་འདི་ནང་ལ་མདོ་བཞི་དེ། དཔེར་ན། མདོ་བཞི་དེ་གཅིག་འདི་བྱ་དགོས་རེད། སྐུའམ་ཟེར་གྱི་འདུག་གི་ས། སྐུའམ་ཟེར་གྱི་གཅིག་བྱས། སྐུར་འཇུག་པས་ཀྱང་ངོ་ས་རེད། སྐུའམ་སྐུར་འཇུག་པས་སོ་ས་རེད། སྐུར་འཇུག་པས་སོ་ཟེར་གྱི་མདོ་གཅིག་བྱས། སྔགས་པས་ཀྱང་ངོ་ཟེར་གྱི་འདུག་ཨོ་དེ་མདོ་གསུམ་དེ་དེ་བཞག་མདོ་གཞན་དག་དེ་དེའི་ལྷག་མ། མཐར་ཐུག་བསྟན་པའི་ཡན་ལག་དེ་ཚོ་ཅི་རིགས་པ་བཞག་ཟེར་འདུག་ཨ་རེ་ད་དེ་བསྐུར་བ་མི་དགོས་དེ་མདོ་བཞི་གིས་བསྟན་དགོས་རེད་བ། ཨོ་མདོ་བཞི་གིས་བསྟན་ན་མདོ་བཞི་པོ་དེ་ཞོག་ཟེར་ན་སྐུའམ་ཟེར་གྱི་བྱས། སྐུར་འཇུག་པས་སོ་ཟེར་གྱི་བྱས། སྔགས་པས་ཀྱང་ངོ་ཟེར་གྱི་འདུག་དེ་གཤམ་དུ་སྔགས་པས་ཀྱང་ངོ་ཟེར་གྱི། ཨོ་དེ་གསུམ་གྱིས། ཨོ་དེ་གསུམ་གྱིས། དེ་ནི་དེ་གསུམ་དེ་བྱས། དེ་ནི་གཞན་དག་གནས་པ་དེ་ཚོ་ག་བ་གིས་བསྟན་པ་ཟེར་ན་མི་གི་གཤམ་ལ་མཐར་ཐུག་ཡན་ལག་བསྟན་པ། དཔེར་ན་ཐེག་ཆེན་གཡུལ་ངོར་སྙམ་པའི་བློ་གྲོས་གང་ཡིན་པ་དེ་ཚོ་སྐུ་ཡོད་ཟེར་ཡ་འདྲ་པོ་དེ་འདྲ་ད་མཐར་ཐུག་བསྟན་པ་ཡན་ལག་དེ་འདྲ་ཡོད་རེད་བ། ཨོ་དེ་ཚོ་ཅི་རིགས་པ་ནས་བསྟན་པ་ཡིན། ད་མདོ་གསུམ་དེ་ད་ནམ་ཕལ་ཆེར་བང་རིམ་འདྲ་པོ་ཞིག་རེད། ཨོ་དེ་རེད་སོང་། མདོ་བཞིར་སྐུའམ་སྐུར་འཇུག་སྔགས་གནས་ནི་བསམ་དུ་འདི། མདོ་དེ་བཞག་ཡོད་ད་འདི། སྐུའམ་ཟེར་གྱི་མདོ་གཅིག་བྱས། སྐུར་འཇུག་ཟེར་གཅིག་བྱས། སྔགས་གནས་ནི་ཟེར་གཅིག་བྱས། ད་གནས་ཟེར་དེ་གནས་ནས་ཟེར་དེ་གནས་ནས་གནས་སུ་སྤར་བ་ཟེར་དེ་མཐར་ཐུག་བསྟན་པའི་ཡན་ལག་དེ་ཟེར་བ། ཨོ་དེ་བཞི་གིས་བསྟན་པ་ཡིན། ད་དེ་བསྟན་པ་ཡིན་ན་མདོ་དེ་ཚོ་གིས་ནི་བསྐུར་བ་མི་དགོས་ན་ལ་ག་འདྲ་ག་འདྲ་བསྟན་པ་ཡིན་ས་རེད། ད་བསྟན་ཚུལ་གྲངས་མང་ཉུང་མཚུངས་རེད་མཚུངས་མ་རེད་ཟེར་ད་དེ་མཚུངས་མ་རེད་ཟེར་བ། དང་པོས་བདག་ཉིད་བྱིན་རླབས་སྐུ་ཉིད་བསྡུས་ས་རེད། དང་པོ་དེ་གིས། བདག་ཉིད་ཀྱིས་བསྐུར་བ་དང་བྱིན་གྱིས་བརླབས་པའི་བསྐུར་བ་གཉིས་པོ་བསྟན་པ་རེད་ཟེར། ད་ཅི་སྐུའམ་ཟེར་མདོ་དང་པོ་དེ་གིས། རེད་བ། སྐུའམ་ཟེར་དུས་རང་གིས་བསྐུར་བ་ཟེར་བ། ད་ཅི་རང་གིས་བསྐུར་བ་རེད། བྱིན་གྱིས་བརླབས་པའི་བསྐུར་བ་དེ་རང་གིས་བསྐུར་བ། རང་ཉིད་ཀྱིས་བསམ་བློ་བཏང་མ་གཏོགས་གཞན་ལ་བསྐུལ་མ་སོང་། ཨོ་བྱས་ཙང་རང་ཉིད་ཀྱིས་བསྐུར་བ་དང་བདག་ཉིད་ཀྱིས་བསྐུར་བ་དང་བྱིན་གྱིས་བརླབས་པའི་བསྐུར་བ་གཉིས་པོ་དེ་སྐུའམ་ཟེར་གྱི་མདོ་དེས་བསྡུས་པ་ཡིན། ཨོ་སྐུ་ཉིད་བསྡུས། གཉིས་པས་བདག་ཉིད་བྱིན་རླབས་སྐུར་འཇུག་བསྡུས་ཟེར། གཉིས་པས་དེར་བ་སྐུར་འཇུག་པས་སོ་ཟེར་དེ་གི། དེ་ག་ཚོད་བསྡུས་ཟེར་ན། ཨོ་བདག་ཉིད་ཀྱིས་སྐུར་འཇུག་པ་དང་བྱིན་གྱིས་བརླབས་ནས་སྐུར་འཇུག་པ་གཉིས་བསྡུས་པ་ཡིན། དེ་ནས་གསུམ་པས་བང་ཆེན་གྱི་སྐུར་འཇུག་བསྡུས་ཟེར་ཏེ་སྔགས་པས་ཀྱང་ངོ་ཟེར་ཨ་ཅག་ཨོ་སྔགས་པས་ཀྱང་ངོ་ཟེར་མདོ་དེ་གི་བང་ཆེན་གྱི་སྐུར་འཇུག་པ་དང་། ནི། རོ། གསུམ་པས་བང་ཆེན་གྱི་བསྐུར་བ་དང་བང་ཆེན་གྱི་སྐུར་འཇུག་པ་གཉིས་དེ་བསྡུས་པ་ཡིན། སྔགས་པས་ཀྱང་ངོ་ཟེར་ཏེ། ད་བཞི་པས་ཟེར་ཏེ་མདོ་ལྷག་མ་དེ་གི་གནས་པ་གསུམ་དུ་བསྟན་པ་ཡིན་ས་རེད། གནས་ནས་གནས་སུ་སྤར་བ་གསུམ་ཡོད་ར་དེ་ཅན། ཡ་ད། ཡ་མདོ་ག་འདྲ་བསྡུས་སོང་། བདག་ཉིད་ཀྱིས་བསྐུར་བ་དང་བྱིན་གྱིས་བརླབས་པའི་བསྐུར་བ་གཉིས་དེ་བྱས། བསྐུར་བ་གཉིས་དེ་བྱས། སྐུར་འཇུག་པས་སོ་ཟེར་ཏེ། བདག་ཉིད་ཀྱིས་སྐུར་འཇུག་པ་དང་བྱིན་གྱིས་བརླབས་ནས་སྐུར་འཇུག་པ་གཉིས་བྱས། ད་སྔགས་པས་ཀྱང་ངོ་ཟེར་ཏེ། བང་ཆེན་གྱིས་བསྐུར་བ་དང་བང་ཆེན་གྱིས་སྐུར་འཇུག་པ་གཉིས་བྱས། ཨོ་དེ་ན་མདོ་ལྷག་མ་དེ་ཚོ་གིས་ནི་གནས་པ་གསུམ། ཨོ་གནས་པ་གསུམ། ཨོ་དེ་དེ་འདྲ་བསྟན་པ་ཡིན་ཟེར་བ་རེད། ད་བ་ཅི་ཚེ་མདོ་རྩ་བའི་ད་དེའི་ནང་ཚུད་དུས་ནས་གསུངས་པ་ཡིན་པ་རེད་ད། ད་རྣམ་འབྱེད་དང་དེ་ཚོའི་སྐབས་སུ་དཔེ་ད་རེ་རེ་ཚོ་རྒྱས་ཤིང་རྒྱས་པ་ཞིག་ཡོང་གི་རེད་པ། ད་མདོ་རྩ་བའི་ད་ཚིག་དེ་ཚོའི་ནང་ཚུད་དུས་འགྲོ། ཨོ་ཡ། བཞི་པས་གནས་པ་གསུམ་དང་མཐར་ཐུག་བསྟན་ཟེར་བ་ད་འདི་ནས་བསྟན་ཅིང་དེ་རྫོགས་འགྲོ་ད། མ་བྱིན་ལེན་གྱི་ཕམ་པའི་སྡོམ་དེ་རྫོགས་རེད། ཨ་རེད། ད་ནི་ང་ཚོ་རྩ་བ་ངོར་བལྟས་འགྲོ་ག་དེ། མི་གསོད་ཀྱི་ཕམ་པ་མ་རེད། སྲོག་གཅོད་ཀྱི། ནད་པ་རག་སོང་ཡིན་ན། ནད་པ་འཆི་བའི་ཟིན་ཞིག་དོ། ད་རྩ་བ་ནི་རྩ་བར་ཟིན་ཡ། ད་འདི་མ་ཟེར་ས་བཅད་འདྲ་པོ་འདི་གོ་གསུངས་ཡོད་ས་རེད། དཔེར་ན་རིང་རིང་གི་མ་གསུངས་འདི་ས་བཅད་མ་བྲིས་ཡོང་འདིར་བ། ད་རྣམ་འབྱེད་ཀྱི་སྐབས་ལ་བྱུང་བ། ཕྲན་ཚེགས་སྐབས་ལ་བྱུང་བ། ལུང་ཞུ་བའི་སྐབས་ལ་བྱུང་བ། ལུང་འདུས་བྱས་སྐབས་ལ་བྱུང་བ། ད་འདི་གསུངས་ཡོད་བཞི་ཡོད་པ་བཞི་བཞག་བྱ་རེད། ད་འདི་ཕམ་པ་བཞི་ལ་མ་གཏོགས་གཞན་དག་གང་ག་ད་བྱ་རྒྱུ་ཡོད་ས་མ་རེད། དེ་ད་ལུང་ཚན་པ་བཞི་བཞིའི་སྐབས་ནས་ཡོད་པ་དེ་གཅིག་པ་བྱེད་རོགས། ད་རྣམ་འབྱེད་སྐབས་ནས་བྱུང་བ་དེ་ལ་ཡང་ཨ་རེ། རྣམ་འབྱེད་ཀྱི་སྐབས་ནས་ཀྱི་ད་གསུང་ཚུལ་དེ་ལ་ཡང་ནི་བྱུང་བ་ལས་བྱུང་བའི་བསླབ་བྱ་ཟེར་ཨ་རེ། སྔོན་མ་དེ་ནས་ཀྱི་ད་གླེང་གཞི་འདྲ་པོ་འདི་འདྲ་འདི་འདྲ་བྱུང་བ་ཡིན་ཙང་དེ་ལ་བརྟེན་ནས་འདི་འདྲ་འདི་འདྲ་མི་བྱ་ཟེར་ནས་བསླབ་བྱ་གཅིག་བྱས། བྱུང་བ་ལས་བྱུང་བའི་བསླབ་བྱ་ཟེར། དེ་ནས་ལྟུང་བ་རྣམ་གཞག་ཟེར། འདི་འདྲ་འདི་འདྲ་ཟེར་ལྟུང་བ་འདི་ཡིན་ཟེར་གཅིག་བྱས། དེ་ནས་བཅས་པ་དང་འབྲེལ་བའི་བསླབ་བྱ་ཟེར་ས་བཅད། འོ། དེ་གསུམ་འདུག་ད་དང་པོ་དེ་ལ་བཞི་ལས། ད་གཏམ་དང་འབྲེལ་བའི་བསླབ་བྱ་ནི། ད་གཏམ་དང་འབྲེལ་བའི་བསླབ་བྱ་ཟེར་གྱི་འདུག་ད་དང་པོ་དེ་རེད་འདི། ད་འདི་ཚེ་ཨ། ནད་པ་ལ་འཆི་བའི་སེམས་པ་དང་རྗེས་སུ་མཐུན་པའི་ཉེ་བར་སྒྲུབ་པ་མི་བྱའོ། ད་ང་ཚོ་སྲོག་གཅོད་ཕམ་པ་ཟེར་འདི་གི་སྲོག་གཅོད་ཕམ་པ་ཅིག་ལ་ཡིན་ན་མི་ཅིག་མེའང་མི་བྱ་བ་ཅིག་མ་གཏོགས་དུད་འགྲོ་བསད་པ་དང་སྲོག་བཅད་ཚད་གང་ག་སྲོག་གཅོད་ཕམ་པ་མ་རེད་བ། ད་གང་ག་ཧ་གོ་རེད་བ། སྲོག་གཅོད་ཕམ་པ་ཟེར་མཁན་དེ་མེའང་མི་བྱ་བ་གང་རུང་ཅིག་བསད་པ་རེད་མ་གཏོགས་ཅིག་དུད་འགྲོ་འདྲ་བ་དང་མི་མ་ཡིན་འདྲ་བ་དེ་འདྲ་བསད་པ་ལ་སྲོག་གཅོད་ཕམ་པ་འབྱུང་བ་མ་རེད་བ། དེ་མེད་ཙང་ད་ནད་པ་ལ་འཆི་བའི་སེམས་པ་དང་རྗེས་སུ་མཐུན་པའི་ཉེ་བར་སྒྲུབ་པ་མི་བྱའོ་ཟེར། ད་འདིར་དེ་རེད་བསླབ་བྱ་ག་རེ་ཟ། ནད་པ་ཁ་ཤས་ད་སོ་སོ་ཞེ་དྲག་ན་འོང་དུས་དེ་ནི། ད་ང་འདི་འདྲ་འཚོ་བ་ལས་འདས་པ་ཤི་ན་དགའ་གི་རེད་བསམ་ཁོ་རང་དེ་འདྲ་ཡོང་གི་རེད་བ། ང་འདི་འདྲ་ན་འདུག་ན་བ་ལས་ང་ཤི་ན་དགའ་བ་རེད་བསམ་ཁོ་རང་གི་ཤི་ཡག་གི་ཐབས་ཤེས་འདྲ་པོ་དེ་འདྲ་བྱེད་པ་སྲིད་གི་རེད་བ། འོ་དེ་འདྲ་བྱེད་དུས་ད་དགེ་སློང་གིས་འོ་ད་ཁྱེད་རང་ཤི་ན་དགའ་གི་རེད། ཁྱེད་རང་འདི་འདྲ་ན་བ་ལས་ཤི་ན་དགའ་གི་རེད་ཟེར་ནས་ད་ཁོ་ལ་ཤི་ཡག་གི་ཐབས་ཤེས་ཀྱི་འོ་དེ་འདྲ་སྐད་ཆ་དེ་འདྲ་བཤད་རྒྱུ་ཡོད་མ་རེད་ཟེར་འདི། ཨ་རེད། རེད་བ། ནད་པ་ལ་འཆི་བའི་སེམས་པ་དང་རྗེས་སུ་མཐུན་པའི་ཉེ་བར་སྒྲུབ་པ་མི་བྱའོ་ཟེར་ཏེ། ད་གང་ལྟར་ཁོ་རང་གི་བསམ་བློ་འཁོར་བ་ནང་བཞིན་གྱི་ད་དགེ་སློང་གིས་དེ་ནི་ཁྱེད་རང་ཤི་ཡག་གི་ཐབས་ཤེས་ཀྱི་དེ་འདྲའི་གི་སྐད་ཆ་བཤད་ཡག་རེད་པ། དེ་འདྲ་བྱེད་ཀྱི་ཡོད་མ་རེད་ཅིག་བྱ་རེད། མི་ཤེས་པ་ལ་འཆི་བའི་དགྲ་བོ་མ་སྨྲས་པ་དེ་ཡི་ནད་གཡོག་ཏུ་མི་བཞག་གོ་ཟེར། ད་ནད་གཡོག་བཞག་པ་ཡིན་ན་ནད་གཡོག་ང་ཚོ་མ་ཚོ་སྤྱང་པོ་འདྲ་པོ་ཅིག་ཤེས་མཁན་ཞིག་བཞག་དགོས་རེད་མ་གཏོགས་ནད་གཡོག་ལྐུགས་པ་གི་སོང་མི་ཤེས་མཁན་དེ་འདྲ་མི་ཤེས་མཁན་ལ་འོ་དེ། ད་འདི་ནད་པ་དེ་ཡག་པོ་ལྟ་ཤོག་ཨ་ཟེར་ནས། དཔེར་ན་ན་ཚ་འདི་སྡུག་ཅག་རེད་ད་དགྲ་བོ་རེད་ད་ཟེར་བ་དེ་འདྲ་རེད་མ་ལབ་པ་བྱས་ནས་མི་ཤེས་པ་ལ་ག་ག་ཡིན་སྐོར་ནད་གཡོག་རྒྱུགས་ཟེར་ནོ་དེ་འདྲ་མ་ལབ་པ་བྱས་ད་ག་ཟེར་བ་མི་ལྐུགས་པ་འདྲ་པོ་དེ་འདྲ་ནད་གཡོག་དེ་བཞག་པ་མ་བྱ། ད་ནད་གཡོག་རྒྱུགས་གཏོང་གི་པའི་ཁོ་ན་ཚ་དེ་ལ་གནོད་མཁན་གྱི་ཟས་ག་རེ་ཡོད་མེད་འཕྲོད་བསྟེན་ག་རེ་བྱེད་དགོས་མེད་འོ་དེ་འདྲ་ཧ་གོ་མཁན་གྱི་ནད་གཡོག་ཅིག་མ་གཏོགས་ཅིག་ནད་གཡོག་གང་བྱུང་མང་བྱུང་བ་དེ་བཞག་རྒྱུ་མ་རེད་ཟེར་དེ་ཅིག་རེད་དེ། ནད་གཡོག་ཏུ་མི་བཞག་གོ། ནད་ཡོད་ན་མི་བཞག་གོ། ནད་ཡོད་ན་མི་བཞག་གོ་ཟེར་ཏེ་ད་ཁོ་རང་ལ་ནད་གཡོག་བྱེད་མཁན་གྱི་མཁས་པ་ཡོད་ན་ཨ་རེད། ཁོ་རང་ལ་ནད་གཡོག་བྱེད་མཁན་མཁས་པ་ཡོད་ན་ཡང་ནད་གཡོག་གཞན་དག་དེ་འདྲ་བཞག་གོ་མི་བཞག་རེད་བ། ཁོ་རང་དེ་འཕྲོད་བྱེད་ཡོད་རེད་བ། ནད་ཡོད་ན་མི་བཞག་གོ། འཆི་བའི་འཚོ་ཆས་མི་བཞག་གོ། ད་ཁོ་ཤི་ཡག་གི་དེ་འདྲ་ཤི་ཡག་གི་རིགས་ཀྱི་དེ་འདྲ་དུག་འདྲ་པོ་དང་མཚོན་འདྲ་པོ། ཁོ་མི་ཁ་ཅིག་སེམས་འཁྲུག་མཁན་འདྲ་པོ་ནི་དུ་བ་མཚོན་ཆ་བཞག་ན་ཁོ་རང་མཚོན་ཆ་རྒྱག་ཉེན་ཁ་ཡོད་རེད་བ། འོ་དུག་འདྲ་པོ་དེ་འདྲ་བཞག་ན་དུག་ཟ་ཡག་ཉེན་ཁ་ཡོད་རེད་བ། ཡང་དེ་འདྲ་ཟས་མི་འཕྲོད་མཁན་དེ་འདྲ་ཡོད་ན་དེ་འདྲ་ཟ་ནའང་ཤི་ཡག་ཡོད་རེད་བ། འོ་ད་དེ་འདྲ་གི་ཁོ་ཤི་ཡག་གི་ད་འཚོ་ཆས་དེ་འདྲ་ཁོ་ནད་པ་དེ་དང་ཉེ་བ་ལ་མི་བཞག་འཆི་བའི་འཚོ་ཆས་མི་བཞག་གོ། དེ་འཆི་བའི་ཕྱིར་རྗེས་སུ་སྒྲུབ་པ་ལས་ནད་གཡོག་གིས་བཟློག་པར་བྱའོ་ཟེར་ར་རེད། ད་ནད་པ་དེ་ཁོ་རང་ཤི་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ན། ནད་གཡོག་གིས་དེ་འདྲ་མ་བྱེད་ཟེར་མར་བཟློག་དགོས་ཀྱི་རེད་ཟེར་བ། ཁོ་རང་ག་རེ་བྱེད་བྱེད་བྱས་ནས་བཞག་རྒྱུ་ཡོད་མ་རེད་གསུངས། མི་བཞག་གོ། མར་བཟློག་པར་བྱའོ་ཟེར་རེད། རྫས་ཀྱི་ཕྱིར་གཞན་འཆི་བར་འདོད་པ་མི་བྱའོ་ཟེར། ད་ཁོ་ཤི་རོགས་བྱས་ན་ཁོ་ཤི་སོང་ན་ཁོའི་ཡོ་བྱད་ང་རག་གི་རེད་ཟེར་བ་ན་ནད་གཡོག་ལྟ་བུ་དེ་རོ། ད་ཁོ་ཤི་སོང་ན་ཁོའི་ཡོ་བྱད་གྲུང་པོ་དེ་ང་རག་གི་རེད་ཟེར་ནོ། དེ་འདྲ་གི་སེམས་སྐྱེ་ཆོག་མ་རེད་གསུངས། རེད་སོང་ང་། འདོད་པ་མི་བྱའོ། བྱ་བ་མ་ཡིན་པ་བྱས་པ་ལ་སེམས་ཀྱིས། བྱ་བ་མ་ཡིན་པ་བྱས་པ་ལ་སེམས་ཀྱིས་རྗེས་སུ་ཡི་རང་བར་མི་བྱའོ། ད་དཔེར་ན་གཞན་དག་ཤི་ཡག་གི་ཐབས་ཤེས་འདྲ་པོ་དང་དེ་འདྲ་ཟེར་དུས་དཔེར་ན་མཚན་གཞི་འདི་འདྲ་བཞག་དུས་དཔེར་ན་མ་ཡི་ཁོག་པ་ན་སྤུ་གུ་ཆགས་པ་འདྲ་པོ་དེ་འདྲ་ཡོད་རེད་བ། མ་ཡི་ཁོག་སྤུ་གུ་ཆགས་པ་འདྲ་དེ་འདྲ་ཡོད་རེད་བ། ད་ཁ་ཤས་ཀྱིས་དེ་ལ་སེམས་ནག་བྱས་ནས་ད་མ་ཡི་སྤུ་གུ་དེ་ཚོ་མ་སྤུ་གུ་མར་བཤུ་ཡག་འདྲ་པོ་དང་དེ་འདྲ་མ། དེ་འདྲ་གི་བྱ་བ་ངན་པ་བརྩམས་མཁན་འདུག་ན། འོ་དེ་ལ་ད་ང་ཚོ་མ་ཚོ་རྗེས་སུ་ཡི་རང་བྱེད་རྒྱུ་ཡོད་མ་རེད། ད་ག་ད་གང་ཟག་གཞན་དག་ཅིག་ཤི་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ན་དེ་ལ་རྗེས་སུ་ཡི་རང་བྱེད་རྒྱུ་ཡོད་མ་རེད་ཟེར་དགོས་ད། ཨ་རེད། སོ་སོའི་དགྲ་འདྲ་པོ་ཅིག་མི་དགའ་བ་འདྲ་པོ་ཅིག་མི་དགའ་བ་ཅིག་ཁོ་ན་བ་འདྲ་པོ་ཅིག་བྱུང་ན་བ་འདྲ་པོ་ད་དེ་འདྲ་བྱེད་ཀྱི་འདུག་འོ་ད་དེ་ལ་རྗེས་སུ་ཡི་རང་དགོངས་རྒྱུ་ཡོད་མ་རེད། འོ་དེ་ཚོ་ད་ང་ཚོའི་ཞེ་དྲག་ཉེན་ཁ་ཡོད་རེད་པ་ད། བྱ་བ་མ་ཡིན་པ་བྱེད་པ་ལ་སེམས་ཀྱིས་རྗེས་སུ་ཡི་རང་བར་མི་བྱའོ། འོ་ད་འདི་ཡིན་ཅེས་དེ་གི་ད་ག་ཚོད་བསླབ་བྱ་འདྲ་པོ་ཅིག་རེད། ད་འདི་ནི་མ། ད་སྲོག་གཅོད་པའི་དེ་ཡིན་འདྲ། མཐར་ཐུག་གི་ཡན་ལག་དེ་བསྟན་ཡོད་རེད། སྲོག་བཅད་ནའོ། ད་ན། དེ་གི་ཕམ་པ་དེ་ག་དུས་སྐྱེ་དགོས་རེད་ཟེར་ན། ད་གཞན་གྱི་སྲོག་བཅད་ན་སྐྱེ་དགོས་རེད་ཟེར་བ། དེ་ལྟར་བསམ་པས་སོ། བསམ་ནི་དེ་ལ་ཡིན་ན་ནི་དེ་ཀུན་སློང་དེ་ག་འདྲ་ཞིག་དགོས་རེད་ཟེར་ན་དེ་ཁོའི་སྲོག་བཅད་དགོས་བསམ་པའི་བསམ་པ། ཨ་རེད་ཀུན་སློང་། འདི་འོ་དེ་ཀུན་སློང་ད་དེ་འདྲ་ཞིག་དགོས་རེད་བ། བསད་འདོད་བསམ་པ་ཅིག་དགོས་རེད། དེ་ལྟར་བསམ་པས་སོ་ཟེར། ད་ནི་དེ་འདྲ་བསམ་པ་ཡིན་ན་འདི་བསད་བྱ་དེ་ག་འདྲ་ཞིག་དགོས་རེད་ཟེར་ན་བསད་བྱ་དེ་མིར་གྱུར་པའོ་ཟེར་རེད། མིར་གྱུར་པ། མིའམ་མིར་གྱུར་པ་གང་རུང་ཞིག་དགོས་ཟེར་རེད། རེད་བ། བསད་བྱ་དེ་ག་འདྲ་ཞིག་དགོས་རེད་ཟེར་ན་མིར་གྱུར་པའམ་མི་གང་རུང་། མིར་གྱུར་པ་ཟེར་ད་ལྟ་མ་ཡི་མངལ་ན་ཆགས་ནས་མེར་མེར་པོ་ལ་སོགས་གནས་སྐབས་བཞིའི་གནས་སྐབས་དེར་མིར་གྱུར་པ་ཟེར། ཨ་ནི་ཡན་ལག་དེ་ཚོ་དོན་པ་ནས་བཟུང་སྟེ་ནི་མི་བཞག་དགོས་རེད་བ། ཨ་རེད། མེར་མེར་ལ་སོགས་བཞི་ནི་མི་བྱ་དང་འབུར་མགོ་དེ་ནི་ནི་ཁ་ཟེར་ཕྱིར་མི་འཇོག་གོ་ཟེར་ཡོད་རེད་བ། ཨ་རེད། མེར་མེར་བ་ནར་ནར་བ་ལྟར་ལྟར་བ་གོར་གོར་བ་ཟེར་ཡོད་རེད་བ། འོ་དེ་བར་དུ་མི་ཁྱབ་པ་ཟེར་མཁན་དེ་རེད། མི་ཁྱབ་པ་ཟེར་མཁན་དེ་རེད། ད་དེ་མེ་ཨ་ཡིན་ཟེར་ན་ག་ཚོད་ར། མ་ཡིན་ངེས་ནམ་ཡར་ནར་ནར་བ་གོར་གོར་བ་ལྟར་ལྟར་བ་གོར་གོར་བ་ཟེར་གྱི་འདུག་བ། དེ་གནས་སྐབས་སུ་མེ་ཨ་ཡིན་ཏེ། ཡིན། མགོ་དང་ཡན་ལག་དང་ཁ་གང་ཡིན་མིན་གྱི་མེ་དེ་རེད་ད། དབང་པོ་མ་ཚང་མེད། དབང་པོ་མ་ཚང་མེད། དེ་འདྲ་གི་དེ་ཡོད་ར། འཕགས་པ་ཡོད་ར། ད་འཕགས་པ་དབང་པོ་མ་ཚང་བར་སྐྱེ་བ་ཡོད་རེད། དབང་པོ་མ་ཚང་དེ་གཅིག་པུ་རེད་མ་རེད། ང་ཚོ་ག་ས་མི་ཁོམ་པ་མ་རེད། འཕགས་པ་མི་ཁོམ་པར་སྐྱེ་བ་ཡོད་རེད། ཁྱབ་མ་རེད། དབང་པོ་མ་ཚང་མི་ཁོམ་པ་ཡིན་ཟེར་ཏེ། འཕགས་པ་དབང་པོ་མ་ཚང་དེར་སྐྱེ་བ་ཡོད་རེད་ད། ད་དེ་ག་རེ་ཡིན་ཟེར། ཁ་ཤས་ཀྱིས་དེ་མི་ཡི་འགྲོ་བ་ཡིན་ཟེར། མི་མ་ཡིན་ཅེས་ཟེར་ག་ཟེར། དེ་ག་རེ་ང་ཚོ་ཁི་སང་གཉེན་ཚོ་ག་ཚོད་དེ་མི་ཉིད་མི་ཉིད་ཡིན་མི་ཟེར་སོང་ཟེར་སོང་། དཔེར་ན་ང་ཚོ་དགེ་སློང་སྒྲུབ་ཡ་དེ་ལོ་20་ལོན་ཏེ་བརྩི་ཡ་དེ་ག་ནས་ཟེར། མ་ཡི་མངལ་ནང་ཉིང་མཚམས་སྦྱར་ནས་མངལ་ཤུགས་མངལ་གྱི་ནི་དེ་ཚོ་བརྩི་ཆོག་གི་རེད། ཁོ་མི་ལུས་ལེན་ནས་ནི་ག་ཟེར་དེ་ཁོ་མི་ཉིད་ཡིན་མི་ཟེར་ཅི་འགྲོ་སོང་ཟེར་བྱུང་། མ་ཡི་ཁོ་ཟླ་དགུ་དེ་ཡ་དེ་བརྩི་ཆོག་གི་རེད་ཟེར་སོང་། དེ་ལོ་20་གོང་འགྲོ་གི་རེད་ཟེར་སོང་། ཁོ་མིའི་ལུས་ལེན་ནས་ཟེར་སོང་། མིའི་ལུས་ལེན་ནས་ལོ་22་ལོན་ཡིན་ཟེར། དེ་ཡིན་ན་ང་ཚོ་མིའམ་མི་ཆགས་པ་གཉིས་ལབ་དགོས་ཡ་མ་གཏོགས་མི་ཟེར་ལབ་ཤེས་ན་འགྲིག་གི་མི་ཡིན་ན། མིའམ་མི་ཆགས་པ་གཉིས་ལབ་དགོས་ཡ་མི་འདུག་ཁོ་མི་རེད་དེ་ཡིན་ན། མིའི་ལུས་ལེན་པ་རེད་བ། མིའི་ལུས་ལེན་པ་ཚེ་ཁོ་ལ་མིའི་ལུས་ཡོད་ད། མིའི་ལུས་ཡོད་ན་ཁོ་མི་ཡིན་པ་དང་། ཡིན་པ་དང་ཁོ་ལ་མི་གི་ཡན་ལག་དང་ལྡན་པའི་ཕྱིར། མིའི་ལུས་དེ་མི་གི་གདགས་གཞི། གདགས་གཞི་དེ་ཡིན་ན་བཏགས་ཆོས་དེ་ཡོད་གི་མ་རེད། བ་ད་དེ་ནམ་རྒྱུན་ཡང་ཁ་ཅིག་ཁ་ཅིག་འདྲ་མ་འདྲ་ཅིག་དེ་རྩོད་པ་རྙོག་རིང་ཅིག་བྱེད་ཀྱི་འདུག་དེ་རེད་བ། མིའི་འགྲོ་བ་ཡིན་མི་མ་ཡིན་ཟེར་རེད། མི་ཡིན་ན་ད་ནི་མིའམ་མི་གྱུར་ཟེར་གཉིས་ལབ་དགོས་ཡོད་མ་རེད་བ། འདི་ན་མི་གྱུར་པ་གྱུར་པའོ་ཟེར་སོང་། མི་གྱུར་པ་བྱའོ་དེ་ད་མི་དེ་དེ་སོ་ཡག་གི་དེ་ཞེན་པ་ད་ཞེན་པ་རེད་བ། དེ་ལྟར་དེ་ལྟར་འདུ་ཤེས་པས་སོ། སོ་ད་དེ། དེ་མི་ལ་མི་ཡིན་པ་འདུ་ཤེས་དགོས་ས་རེད། མི་ལ་བའི་དུད་འགྲོ་དེ་འདྲ་འདུ་ཤེས་སོང་ན་དེ་རེད་འགྲོ་བ་ཀུན་སློང་ག་ཟེར་འདུ་ཤེས་འཁྲུལ་འགྲོ་བ་ཨ་རེད། མི་སུས་ཕམ་པ་དེ་ག་རེ་བསམ་དོན་འཁྲུལ་དགོས་རེད་འཁྲུལ་མི་དགོས་རེད། འཁྲུལ་དགོས་རེད་བ། དཔེར་ན་མི་ཚངས་སྤྱོད་ལྟ་བུ་དེ་འཁྲུལ་དགོས་མ་རེད་བ། བུད་མེད་གཞན་དག་ཅིག་ནོར་ནས་གཞན་དག་མི་ཚངས་སྤྱོད་ལ་ཁོ་བསམ་དོན་མ་འཁྲུལ་ན་སྐྱེ་གི་རེད། འདི་དངོས་པོ་རྩོལ་བའི་ལྟུང་བ་ཡིན་ཟེར་ཙང་ནི་ཁོས་གང་བསམ་པ་དེ་རེད་བ། མ་ལྟོས་གང་བསམ་པ་དེ་འདུ་ཤེས་མ་འཁྲུལ་ཞིག་དགོས་རེད་བ། དཔེར་ན་དུད་འགྲོ་ལ་མི་འདུ་ཤེས་པ་འདྲ་བོ། མི་ལ་དུད་འགྲོ་འདུ་ཤེས་པ་འདྲ་བོ་དེ་འདྲ་ཟེར་ཟེར་ན་དངོས་གཞི་མི་སྐྱེ་མ་རེད། ཅེས་དང་། དེར་འདུ་ཤེས་པའི་ཚུལ། དེ་ལྟར་འདུ་ཤེས་པའི་ཚུལ་དུ་མི་ཁོ་རང་མི་ཡིན་པ་ལ་དོན་ལ་ཡིན་པ་མ་ཟད་མི་ཡིན་པ་འདུ་ཤེས་དགོས་རེད་ཟེར་བ། འགྲོ་བ་གཞན་གྱི་འདུ་ཤེས་གཞན་སྐྱེ་གི་ཡོད་མ་རེད། དེ་ལྟར་འདུ་ཤེས་པས་སོ། ད་གང་ཡང་རུང་བས་སོ། ད་འདི་དེ་ཡིན་པ་འདྲ། ད་ག་དེ་བསད་ཡག་གི་སྦྱོར་བ་དེ་འདྲ་མི་འདྲ་ཡོད་རེད། རེད་བ། མཚོན་ཆ་འདྲ་བ་དང་ད་འདྲ་མི་འདྲ་གི་བསད་ཡོད་རེད་བ། འོ་དེ་འདྲ་གང་ཡང་རུང་བས་སོ་ཟེར་རེད། འདི་གསོད་པ་ལ་བྱེ་བྲག་མེད་པ་ནི་ཟེར་རེད། གསོད་པ་ལ་བྱེ་བྲག་མེད་པ་ནི་རང་གི་ལུས་དང་ལུས་དེ་དང་འབྲེལ་བ་དབྱུག་པ་སོགས་དང་ལུས་ཀྱིས་འཕངས་པ་བོང་བ་ལ་སོགས་པ་དང་ལུས་དེ་དང་འབྲེལ་བ་གཞུ་མདའ། གང་ཡང་རུང་བ་སོ་ཟེར་བ། གང་ཡང་རུང་བ་སོ་འདི་ཟེར་བྱ། སྦྱོར་བ་གང་གིས། སྦྱོར་བ་གང་གིས་བསད་ན་ཕམ་པར་འགྱུར་ཞེ་ན། དུག་དང་མཚོན་ལ་སོགས་པ་གང་ཡང་རུང་བས་སོ་ཟེར་ད། སྦྱོར་བ་སྦྱོར་བ་སྟེང་ཡོད་དེ། རེད་བ། གང་ཡང་རུང་བས་སོ་ཟེར་ཏེ། རེད་བ། རེད་བ། དུག་སྤྲད་ཀྱི་ཡོད་ན་འདྲ། མཚོན་ཡོད་དེ་གནོད་ཀྱི་ཡོད་ན་འདྲ་བ། ད་སྦྱོར་བ་དེ་ག་རེ་བྱུང་ན་དེ་དེ་ལ་བརྟེན་ནས་ཕམ་པ་སྐྱེ། སྦྱོར་བ་གང་། ད་དེ་གཤམ་དུ་ག་ཙམ། དངོས་པོ་རྩོལ་བའི་ལྟུང་བ་དེར་ཅི་ཟེར། འདུ་ཤེས་འཁྲུལ་ན་རྐྱེན་གྱིས་དེར་ཟེར། འདུ་ཤེས་མ་ལྟོས་པ་དགོས་མ་རེད། འདུ་ཤེས་དགོས་རེད་དགོས་རེད། འདུ་ཤེས་དགོས་རེད། འདུ་ཤེས་མ་འཁྲུལ་བ་དེ་དགོས་མ་རེད། འདི་འབྱུང་མ་རེད། འབྱུང་མ་རེད། འབྱུང་མ་རེད། མི་སྲིད་པ་ལས། འདུ་ཤེས་མེད་ན། བ་དེ་མ་བ་དངོས་གཞི་སྐྱེ་མ་རེད། གཅིག་མ་གཅིག་མ་རེད། དངོས་པོ་མི་སྲིད་དེ་དངོས་པོ་གཙོ་བོས་སྟོང་མ་རེད་ད། དངོས་པོ་གཙོ་བོས་སྟོང་དེ་མ་བྱིན་ལེན་གྱི་མ་རེད་མ་རེད། དེ་རེད། མི་ཚངས་པར་སྤྱོད་པ་དང་ལྷག་མ་རྣམས་ལ་འཁོན་པར་འཛིན་པའི་ལྷག་མ་དེ་གཉིས་མ་གཏོགས་ཡོད་མ་རེད། དངོས་པོ་གཙོ་བོ་ཕམ་ལྷག་དང་པོ་གཉིས་ཟེར། ཕམ་པ་དང་པོ་དང་ལྷག་མ་དང་པོ་གཉིས་མ་གཏོགས་དངོས་པོ་གཙོ་བོས་སྟོང་ཡོད་མ་རེད། ཁ་ད་འདུ་ཤེས་འཁྲུལ་ན་ཡང་རེད་བ། འདུ་ཤེས་འཁྲུལ་ན་ཡང་ནོར་ནས་ནོར་ན་ཡང་ལྟུང་བ་དངོས་གཞི་སྐྱེ་མཁན་དེ་ལ་དངོས་པོ་གཙོ་བོ། འདུ་ཤེས་མ་འཁྲུལ་བའི་ཡན་ལག་དགོས་མཁན་དེ་ལ། ཁ་སང་ཚེ། ཨོ་འདུ་ཤེས་གཙོ་བོས་སྟོང་། ཨོ་དེ་རེད། འདུ་ཤེས་མ་འཁྲུལ་བའི་ཡན་ལག་དགོས་མཁན་དེ་ལ་འདུ་ཤེས་གཙོ་བོས་སྟོང་། འདུ་ཤེས་འཁྲུལ་ན་ཡང་ལྟུང་བ་འབྱིན་མཁན་དེ་ལ་དངོས་པོ་གཙོ་བོས་སྟོང་ཟེར། སྲོག་གཅོད་དེ་དེ་རེད། འདུ་ཤེས་གཙོ་བོས་སྟོང་རེད་བ། ད་དེ་ང་ཚོ་རྗེས་མཚམས་མ་དེ་ཚུལ་ཁྲིམས་དང་འདུ་ཤེས་གཙོ་བོས་སྟོང་གི་མཚན་ཉིད་ཡོད་རེད། ག་རེ་ཟེར་སོང་ཡ། བྱ་རྒྱུད་པས། ཅི་ཡོད་དེ་ག་ཟེར་གྱི། རང་གི་ག་ཟེར་ངན་སོང་གི། རང་གི་ངན་སོང་གི་འདུ་ཤེས་ཀྱི་ཡན་ལག་ཅི་ཅི་ངན་སོང་དུ་བཀོད་པ་གང་ཅི་ཅི་སེམས་སྤྱོད་ད། འོ་ད་དེ་བྱེད་རོགས། གང་ཡང་རུང་བའི་གསོལ་བ་ཟེར་སྦྱོར་བ་བསྟན་སོང་། ད་སྦྱོར་བ་དུག་དང་མཚོན་དེ་ག་རེ་གི་དེ་བྱས་ན་འགྲིག་གི་རེད་ཟེར་སོང་། ད་བྱེ་བྲག་མེད་པ་ནི་ཟེར། ད་འདི་ད་བྱེ་བྲག་མེད་པ་ནི་ལུས་དང་དེ་དང་འབྲེལ་བ་དང་། ཕངས་པ་དང་གཞན་དང་བསྒོ་བ་རྣམས་སོ་ཟེར་ཅང་འདུག་ད་འདི་གི་འདི་སྟེང་དུ་འདི། གསོད་པ་ལ་ཟེར། གསོད་པ་ལ་བྱེ་བྲག་མེད་པ་ནི་རང་གི་ལུས་དང་ཟེར་རེད། ད་རང་ཉིད་ཀྱིས་བསད་ནའང་འགྲིག་གི་རེད། ཡང་རང་གི་ལུས་དང་འབྲེལ་བ་དབྱུག་པ་སོགས་དང་ཟེར། རང་གི་ལག་པ་འདྲ་བོ་དངོས་སུ་མ་གཞུས་ན་རང་གི་རྒྱུག་པ་སོགས་ཀྱི་དབྱུག་པ་སོགས་ཀྱིས་བསད་ན་ལ་དེ་ལྟུང་བྱུང་རེད་ཟེར། ཁོ་ལ་གཅིག་གིས་འབྱུང་ལ་གཅིག་མི་འབྱུང་དེ་འདྲ་བྱེ་བྲག་ཡོད་མ་རེད། དེ་ནི་དེ་སེམས་ཀྱི་བ་ཁ་སང་། ཕངས་པ་ཟེར་ཅང་འདུག་ཨོ་ཕངས་པ་དེ་ལུས་ཀྱིས་ཕངས་པ་བོང་བ་ལ་སོགས་པ་དང་ཟེར། ཁ་ཅིག་རྡོ་གཞུས་པ་འདྲ་དེ་འདྲ་ཡོད་ར། རྡོ་གཞུས་པ་འདྲ་འོ་རྡོ་གཞུས་པ་འདྲ་དེ་འདྲ་ཕངས་ནས་རེད། ཨོ་དེ་འདྲ། ཨོ་དེ་འདྲ་གི་བསད་ན་ཡང་ཁོ་ལྟུང་ཡོད་རེད་ཟེར་བ། དེ་ནི་ལུས་དང་འབྲེལ་བ་ཞུན་དར་ལ་སོགས་པ་ཕངས་པ་དང་ཟེར་འདྲ། ཨོ་ད་དེ་གཉིས་ཀ་ཡིན་པ་རེད་ད། མདའ་འཕེན་པ་ཡོད་ར་མདའ། ཨོ་དེ་འདྲ་ད་མདའ་འཕེན་པ་དང་ང་ཚོ་མེ་མདའ་དང་དེ་ཚོ་བཤད་མི་དགོས་རེད། དེ་ནི་གཞན་དང་ཟེར་ཅང་འདུག་བསད་བྱ་དེ་ཉིད་ལ་རང་གིས་ཇི་ལྟར། ཨོ་རེད། བསད་བྱ་བསད་པའི་ཕྱིར་གཞན་ལ་བསྒོ་བ་དང་ཟེར། གཞན་ལ་བསྒོ་ནས་བསད་ན་ཡང་ཨོ་གཅིག་པ་བྱས། དེ་སོང་ད། རེད། འདི་རེད་སོང་ཡ། བྱེ་བྲག་མེད་པ། བྱེ་བྲག་མེད་པ་ཟེར་ད་ག་ཁོ་པ་བསད་སྟངས་ཀྱི་སྦྱོར་བ་འདྲ་མ་འདྲ་ག་རེ་ཡིན་ན་ལ་ཁོ་ལ་ལྟུང་བྱུང་མི་བྱུང་གི་དབྱེ་བ་ཕྱེ་རྒྱུ་མེད་ཀྱི་གཅིག་པ་ཡིན་གྱི་དེར་ག་འདྲ་ག་རེ་ཡོད་རེད་ཟེར་ན་ལུས་དང་གསོད། རང་གི་ལུས་ཀྱི་བར་ལག་པ་འདྲ་པོ་དེར་དངོས་སུ་གཞུས་པ་བྱས། དེ་དང་འབྲེལ་བ་ཟེར་ཏེ། ལག་པའི་ནང་ཁུར་བའི་དབྱུག་པ་ལ་སོགས་པས་གཞུས་པ་བྱས། ནི་ག་ས། ཕངས་པ་ཟེར་ཏེ་ད་མདའ་ལ་སོགས་པ་བ་དེ་འདྲ་བྱས། གཞན་ཟེར་ཏེ། གཞན་ལ་བསྒོ་བ་ཟེར་ད་དེ། གཞན་ཟེར་ཏེ་གཞན་ལ་བསྒོ་བ་ལ་བཞག་བཞག་ད་ག་འདི་འདི་བསད་ཞེས་བསྒོ་བ་དེ་བཞག་བསྒོ་བ་རྣམས་སོ། དེ་ནས་དུག་དང་ཕྱེ་མ་དེ་ད་འདི་དུག་དེ་འདིར་དཔེར་ན་ཡང་ཟས་ལ་དུག་བཏབ་ནས་བསད་པ་འདྲ་པོ། ཕྱེ་མ་ཟེར་མཁན་དེ་གོས་ལ་ཡ་དེ་ནི་དུག་དེ་འདྲ་བྱུགས་ནས་ནི་གོས་ཡ་བསྐོན་པ་དང་དེ་འདྲ་བྱ་འདུག་དེ་ནི་དོང་ས་དོང་དེ་འདྲ་བྱུགས་ནས་ས་སོན་ལ་མ་བཅུག་པ་འདྲ་པོ་དང་། དེ་ནི་ཤིང་། འོ་དེ་འདྲ་ཤིང་སྡོང་འདྲ་པོ་རིལ་ནས་འོ་དེ་འདྲ་བསད་པ་དང་། རང་བཞིན་ཉམས་པ་གཏོང་བ་དང་། གྲངས་དང་ལྡན་པ་ཟེར། རང་བཞིན་ཉམས་པ་གཏོང་བ་ཟེར་དེ་ད་ཁ་ཤས་དཔེར་ན་སྨྱོ་བཅུག་པ་འདྲ་པོ་ར་བཟི་བཅུག་པ་འདྲ་པོ་དེ་འདྲ་བྱས་ནས་བསད་དགོས་བསམ་པ་རེད། འོ་དེ་འདྲ་བྱས་ན་ཡང་ནི་ལྟུང་བྱུང་བ་ལ་དེ་ནི་ག་ས། བྱེ་བྲག་མེད་པ་ཡིན། གང་ལྟར་ཁ་ཤས་ལ་འབྱུང་ཁ་ཤས་མི་འབྱུང་དེ་འདྲ་གི་དབྱེ་བ་འབྱེད་པ་མེད། དེ་ནི་འཁྲུལ་འཁོར་དང་། ཨ་རེ། འཁྲུལ་ཆ་དེ་འདྲ་ག་རེ། ཟེར་བ་ཡོད་རོ། འོ་དེ་རུ། དུག་དང་ཟེར། དུག་དང་བཅས་པའི་ཁ་ཟས་སྦྱིན་པ་དང་དུག་གི་ཕྱེ་མ་གོས་ལ་སོགས་པ་ལ་བཏབ་སྟེ་བསྐོན་པ་དང་། དེ་ནི་དོང་དང་། དེ་ནི་ཤིང་སྡོང་འཇིབ་པ་སོགས་དང་རང་བཞིན་ཉམས་པ་མྱོས་པར་བྱེད་པ་ཟེར། རང་བཞིན་ཉམས་པ་ཟེར་དེ་བྱེད་འདུག་ད་ག་ན་སྨྱོ་བཅུག་ཡ་ཟེར། མྱོས་པ་དང་། དེ་ནི། ད་འཁྲུལ་འཁོར་ཟེར་མཁན་དེ། ས་མདའ་སོགས་ཟེར་ན་ས་མདའ། ས་མདའ་འཛུགས་པ་སོགས་འཁྲུལ་འཁོར་དང་ས་མདའ་བཙུགས་རྒྱུ་ར། གཟིག་དང་དེ་ཚོ་བསད་ས་ལ་ལམ་ཁ་དེ་ཚོ་ག་ལ་མདའ་བྱས་མདའ་གི་སྣེ་ལ་ཡ་དེ་དེ་གཅིག་པུ་ཡོད་རེད་བ། དེ་མདའ་ས་མདའ་གི་བཙུགས་ནི་དེ་མགོ་ལ་དུག་དེ་འདྲ་ཞུ། ཁོས་མདའ་དེ་ཐུག་འདྲ་མདའ་ཚུར་ཕར་ཁོའི་ཁ་ཐུག་ཁྱིང་གི་ཚུར་ཡོད་རེད་བ། དེ་ལ་ས་མདའ་ཟེར་བ་ད་ས་མདའ། འོ་ད་དེ་འདྲའི་རིགས་དང་དེ་འདྲ་བྱས་ནས་ཟེར་ཡ་ཡོད་རེད་བ། གྲི་གུག་དང་ནི་གྲི་ཐོག་ཟེར་ཏེ། གྲི་ཐོག་དེ་རེད་ཞེས་མིག་བཀབ་སྟེ་གཏོང་བ་ལྟ་བུའི་གྲི་ཐོག་དང་། ཁ་ཤས་གང་དུ་ཤི་ཡག་ཞེས་སེར་སྣ་བྱས་ནས་ད་མིག་བཀབ་ད་ཁྱོད་ཅི་ཅི་ཅི་འགྲོ་ཞེས་མ་གཡང་ཁ་རབ་དེ་འདྲ་ཅིག་ལ་མ་ཟ་རོགས་བྱེད་མེད་བསམ་དེ་འདྲ་ཅིག་ཡོད་ར། ང་ཚོ་ད་ག་འདྲ་གཡོ་སྒྱུ་བྱས་ནས་རོགས་གྲི་ཐོག་འོ་དེ་མིག་བཀབ་སྟེ། མིག་བཀབ་སྟེ་གཏོང་བ་ལྟ་བུའི་གྲི་ཐོག་དང་། རོ་ལངས་དང་རོ་ལངས་མཆེད་པ་འབོད་པ་དང་། དེ་འདྲའི་འདྲེ་འདྲ་པོ་དེ་འདྲ་ཡི་ད་སྤྲུལ་བཞིན་ཡོད་ན་འདྲ་གང་ལྟར་དེ་འདྲའི་འདྲེ་འདྲ་པོ་དེ་འདྲ་བསྟེན་པ་དང་དེ་འདྲ་བྱས་ནས་རོ་ཞེད་སྣང་སྐྱེ་བཅུག་རྗེས་སུ་འཇུག་པའི་ཚོར་བ་རྣམས་སོ། འོ་ད་དེ་ཅི་ཟེར། དེ་ནི། ད་དེ་ག་རེ་གཡང་དུ་གཏོང་བའོ། ད་འདི་མི་འདྲ་སྲོག་བཅད་པའི་ཕྱིར། དེར་འཆི་བར་འགྱུར་བ་དེ་ཡང་གཡང་དུ་གཏོང་བ་ལ་སོགས་པ་ལ་བྱེ་བྲག་མེད་དོ། དེ་ནི་ད་དེ་རེད་ད་གྲང་བ་ཟིང་ཆ་དང་། མེ་དང་ཆུར་འཇུག་པ་ད་དེ་དེ་རེད་ད་ག་ད། ཁོ་ཤི་ཡག་གི་ཆེད་དུ་རེད་བ། མེ་ལ་བཅུག་པ་འདྲ་པོ་དང་ཆུ་ནང་འཇུག་པ་ལྟ་བུ་རེད་བ་དེ་འདྲ། ཡང་གནམ་གྲང་ས་དེ་འདྲ་རང་ཁོ་ཤི་ཡག་ཆེད་དུ་གནམ་གྲང་ས་འདྲ་པོ་དེ་འདྲ་འགྲོ་བཅུག་པ་འདྲ་ཡང་ཚ་བ་ཆེ་སར་མར་འགྲོ་བཅུག་པ་འདྲ་པོ་དེ་འདྲ་བྱས་སོང་ན་ད་ག་ད་ཤི་བའི་ཐབས་ཤེས་དེ་འདྲ་བྱས་ན་དེའི་སྦྱོར་བ་ཡིན། སྲོག་གཅོད་ཀྱི་སྦྱོར་བ་ཡིན་ས་རེད། དེ་ནི་གྲང་བ་དང་ཚ་བ་ལ་སོགས་པའོ། ཕོ་ཉ་གཏོང་བ་ལ་སོགས་པ་ཟེར་ཏེ། ཕོ་ཉ་གཏོང་བ་ཟེར་ཏེ་ཡང་གཅན་གཟན་འདྲ་པོ་དེ་ནི་འཇིགས་སྐྲག་ཡོད་ས་ལ་དེ་འདྲ་ལ་ཁོ་ལན་རྒྱག་ག་འདྲ་པོ་དེ་འདྲ་བཏང་ཤི་མང་གི་བསམ་པ་ཅན་བཏང་ཤེས་ན་གཅིག་བསད་ཤི་མང་གི་བསམ་དེ་འདྲ་འཇིགས་པ་ཡོད་ས་ལ་དེ་འདྲ་ཕོ་ཉ་བཏང་བ་དེ་ཚོ། ཕོ་ཉ་ལན་རྒྱག་པ། དེ་འདྲ་བཏང་རྒྱུ་ཡོད་རེད་བ། མགོ་སྐོར་བཏང་ནས་འོ་དེ་བྱེད། ཕོ་ཉ་གཏོང་བ་ལ་སོགས་པའོ། དེའི་རྗེས་སུ་སྒྲུབ་པ་ཆུང་ངུ་ཉིད་ཀྱང་ངོ་ཟེར་རེད། ད་འདི་ག་ཟེར་འདི་ཨ། བསད་པ་དེ་རྗེས་སུ་སྒྲུབ་པ་ཆུང་ངུ་ཟེར་ར་རྐང་པའི་མཐེ་བོང་དང་རྒྱ་ཤུག་གི་ཚིག་གུ་དང་ཤིང་བལ་གྱིས་བསྣུན་པ་ལྟ་བུ་ལ་ཡང་བྱེ་བྲག་མེད་དོ་ཟེར་རེད། ཨ་རེ་གཞན་ཕ་ཡིན་བསད་ཡག་གི་ཞིག་ཁོ་ཅིག་བསད་ཡག་ཅིག་ཕན་མོ་བསམ་ནས་རྐང་པའི་འོག་ལ་ཚེར་མ་བཞག་པ་ཡིན་ཅེས་དང་ང་ཚོ་སྒམ་ཚིག་ཡོད་ར་སྒམ་ཚིག་སྒམ་ཚིག་པགས་པ་དེ་འདྲ་ཁ་རྣོན་པོ་ཡིན་གོ་དེ་འདྲ་ཡིན་ཅེས་རྐང་པ་འོག་ལ་བཞག་ནས་ཤིག་གུ་འདྲ་པོ་དང་དེ་འདྲ་བཞག་ནས་ད་ཁོ་ལ་ཅིག་ཟུག་མི་ངེས་དེ་གི་རྐྱེན་བྱས་ནས་ཁོ་ཅིག་ཤི་མི་ངེས་ཟེར་འོ་དེ་འདྲས་བྱས་པ་ཡིན་ཅེས་ད་ག་ད་སྲོག་གཅོད་ཀྱི་སྦྱོར་བར་འགྲོ་གི་རེད། སྦྱོར་བ་ཆུང་ངུ། ཨ་རེད། དེ་རྗེས་སུ་སྒྲུབ་ཆུང་ངུ་ཉིད་ཀྱང་ངོ་། བསད་པར་བྱ་བ་ནི་ད་ནི་བསད་བྱ་དེ་ལ་རེད་བ། ད་བསད་བྱ་དེ་ལ་མི་གི་དབྱེ་བ་ཡོད་རེད། དཔེར་ན་ཕོ་མོ་དང་ནི་མ་ནིང་དང་ཅིག་རབ་ཏུ་བྱུང་མ་བྱུང་དང་ཁྱད་པར་ཡོད་རེད། དེ་ཡོད་མ་རེད། རེད་བ། སྲོག་གཅོད་ཀྱི་ཕམ་པ་དེ་ང་ཚོ་དེ་ཡ་རེད། མི་གཅིག་གཅིག་ཡ་རེད། མི་གཅིག་གཅིག་གཏོང་བ་རེད་བ། རེད་བ། ང་ཚོ་གཏོང་བ་གཅིག་གཅིག་དེ་ལ་དུད་འགྲོ་གཅིག་གཅིག་སེམས་ཅན་གཅིག་གཅིག་ཟེར་འདྲ་པོ། མི་གཅིག་གཅིག་ཟེར་འདྲ་པོ། རབ་བྱུང་གཅིག་གཅིག་ཟེར་འདྲ་པོ། དེ་འདྲ་མང་པོ་ཡོད་རེད་བ། ད་ག་མི་ཕོ་མོ་དང་མ་ནིང་དང་ཉེ་དུ་ཡིན་མ་ཡིན་དང་ཡན་ལག་ཆོས་ནི་ཁྱད་པར་མེད་མཁན་ལ་ཕྱིན་སྐྱེ་འོང་གི་དེ་ཨ་རེད། འོ་གོ་སོང་། འོ་དེ་རེད་དེ། བསད་པར་བྱ་བ་ནི་སྐྱེས་པ་དང་ཟེར་རེད། ད་བསད་བྱའི་མི་དེ་ལ་ག་རེ་ག་རེ་ཡོད་ཟེར་ན་སྐྱེས་པ་དང་བུད་མེད་དང་མ་ནིང་ངོ་། རེད་བ། རེད་བ། འདི་མི་གཅིག་སྐྱེས་པ་རེད་བ། མི་གཅིག་སྐྱེས་པ་གཉིས་རེད་བ། རྐུ་གསོད་གཉིས་རེད་བ། མི་གཅིག་གཅིག་གཏོང་བ་དེ་ལ་ག་ཚོད་ཡོད་ཟེར་ན་གཉིས་བཞག་པ་གཉིས། མི་གཅིག་སྐྱེས་པ་རྐུ་གསོད་གཉིས། རེད་བ། གང་ལྟར་རྐུ་མ་རྐུ་ས་དེ་ད་གང་ལྟར་རང་ཉིད་དེ་བ་མ་བརྩིས་ཤེས་རེད་བ། ད་རང་ཉིད་དེ་མ་བརྩིས་པ་བྱས་ནས་ནི། ཨ་དེ་ཁ་མཚར་རེད། ད་མི་གཅིག་སྐྱེས་པ་ཟེར་དེ་ཡང་དེ་མིའི་རྫས་ག་འདྲས་ཅིག་རྐུ་ན་ཡང་རྐུ་མ་སྐྱེས་པའི་ཁྱབ་པ་ཡོད་མ་སོང་། རང་དང་ནོར་ཐ་དད་པ་ཅིག་རྐུ་གི་ཡོད། ད་ཙམ་གྱིས་ག་རེ་ཟེར་ཁོ་མི་གཅིག་གཅིག་ཡིན་མིན་དོན་ག་རེ་ཟེར་ན། དཔེར་ན་རྐུ་གསོད་གཉིས་པོ་ཆོས་ཅན། མི་གཅིག་གཅིག་ཡིན་ཏེ། མི་ག་འདྲ་ཅིག་ལ་རྐུ་མ་རྐུ་ན་ལྟུང་བ་སྐྱེ་གི་མི་འདུག་གོ་བ་བྱས་ན་དེ་རེད་བ། མི་གཅིག་གཅིག་ཟེར་ཏེ་མི་ག་འདྲ་ཅིག་ལ་བསྟན་ན་ཡང་ལྟུང་བ་སྐྱེ་གི་འདུག་མི་གཅིག་གཅིག་ཟེར་ཡོད་རེད་བ། གོས་མ་ཆོག་འོ་ཡ། ད་ལྟ་སྲོག་གཅོད་ཕམ་པ་དེ་ད་ལྟ་མི་གཅིག་གཅིག་རེད། ད་ག་རང་ཉིད་མ་གཏོགས་གཞན་སུ་འདྲ་ཅིག་སྤུན་ཀྱག་བསད་ཡང་འདྲ་རེད་བ། སྐྱེས་པ་ཕོ་མོ་མ་ནིང་རབ་བྱུང་ག་རེ་ཡིན་མི་ག་འདྲས་ཅིག་བསད་ན་ལ་བྱིན་གྱིས་སྐྱེ་གི་ཡོད་རེད་བ། བ་དེ་ཡིན་ཙང་མི་གཅིག་གཅིག་གང་ཡིན་ཟེར་བ་རེད། ད་མ་བྱིན་ལེན་དེ་ཏོག་ཙམ་བྱེད་པ་འདུག་རང་དང་ནོར་མི་གཅིག་པ་ཅིག་དགོས་འདུག་ ཚུལ་ཁྲིམས་བྱས་ན་དེའི་ནང་དེ་ནི་དགྲ་བཅོམ་པ་དེ་ཚོ་དཔེ་གོ་གི་འདུག་མི་ཡིན་གྱི་དགྲ་བཅོམ་པ་དེ་དཔེ་གོ་གི་འདུག་འོ་ད་བུད་མེད་དང་མ་ནིང་ངོ་། གཞི་དེ་གཞན་གྱི་ཚེ་ཤི་ནའོ། ད་ན་མཐར་ཐུག་དེ་ག་དུས་འགྲུབ་པ་རེད་ཟེར་ན། གཞི་དེ་རང་ཉིད་ཀྱི་སྦྱོར་བ་བྱེད་པའི་རྐྱེན་དེ་ག་འདི་གཞི་དེ་རྒྱུ་ལ་གོ་དགོས་རེད་བ། རང་ཉིད་ཀྱི་སྲོག་གཅོད་ཀྱི། གཞི་དེ་གཞན་གྱི་ཚེ་ཤི་ནའོ། འདི་དེ་ག་ས་དེར་སོང་ངོ་ཟེར་བ་ད་ག་ན་མཐར་ཐུག་ཡིན་ལ་བསྟན་གྱི་རེད་སོང་། གཞི་དེ་ཟེར་ད་ག་ན་མི་གསོད་ཡག་གི་སྦྱོར་བ་བྱེད་པའི་ད་རྒྱུ་དེ་ལ་བརྟེན་ནས་ཨ་རེད། གཞན་གྱི་ཚེ་ཤི་ནའོ་ཟེར་གཞན་དེ་ད་རང་ཉིད་ཀྱི་སྔོན་དུ། གསོད་བྱེད་མི་དེ་རང་གི་སྔོན་དུ་ཤི་དགོས་རེད་མ་གཏོགས་ཅིག་གིས་གསོད་བྱེད་མི་དེ་ནི་རང་དང་དུས་མཉམ་དུ་ཤི་བ་དང་གསོད་བྱེད་མི་དེ་རང་གི་རྗེས་སུ་ཤི་སོང་ན་དེ་ནི་ལྟུང་བ་དངོས་གཞི་མེད་ཟེར་ཡོད་རེད་བ། ད་ལྟ་མཛོད་ནང་ལ་ང་དང་མཉམ་དུ་ཤི་བ་ལ་སྔོན་མེད་ལུས་ཤིང་སྐྱེ་ཕྱིར་རོ། འོ་ད་རང་གི་སྔ་རོལ་དུ་སྲོག་དབང་འགག་པ་བྱེད་པ་དེ་བསྟན་ཡོད་རེད། ད་འདི་ག་རྩོད་པ་སློབ་ཚན་སུ་ཕྲ་མོར་བྱས་དེ་བསྟན་གྱི་ང་ཚོ་སྡོམ་ཁ་ཐོར་ཡོང་བར་ད་དེ་ནི་མ་ལོག་ཞིག་ཟེར་བ། འདི་ལ་ཁྱབ་ཆེ་བའི་རྩོད་པ་དང་ཁྱབ་ཆུང་བའི་རྩོད་པ་དེ་འདྲ་ཡོད་རེད། དེ་ང་ཚོ་སྡོམ་ཁ་ཐོར་དེ་བྱས། ད་འདུན་པ་ལྡོག་པའི་འོག་ཏུ་ན་རྒྱུ་ཉིད་མ་ཡིན་ནོ། ད་འདི་གང་སྦོམ་པོ་བསྟན་ཡོད་ཟེར་སྦོམ་པོ། འདུན་པ་ལྡོག་པ་ཟེར་ད་དང་པོ་གསོད་སེམས་ཀྱི་སྦྱོར་བ་བྱས་རེད་བ། སྦྱོར་བ་བྱས་མི་ཁ་ཤས་ཁྲོས་འདྲ་པོ་བྱས་སྦྱོར་བ་བྱས། ད་དེ་ན་མི་གཅིག་ཅིག་གི་འདུན་པ་ལྡོག་སོང་ན་ད་ངས་མི་བསད་ཟེར་ནས་མ་སྡོམ་སེམས་སྐྱེས་སོང་ན་ཨ་ནི་ལྟུང་བ་དངོས་གཞི་སྐྱེ་བའི་གི་དེ་མ་ཡིན། ཡན་ལག་མ་ཡིན། རྒྱུ་མ་ཡིན་ཟེར་བ། ལྟུང་བ་དངོས་གཞི་སྐྱེ་བའི་མ་ད་ཁོ་ལ་སྦྱོར་བའི་སྦོམ་པོ་མ་གཏོགས། འདུན་པ་ལྡོག་པའི་འོག་ཏུ་ན་རྒྱུ་ཉིད་མ་ཡིན་ནོ་ཟེར། ད་ག་ནི་ལྟུང་མེད་མ་རེད། ལྟུང་བ་དངོས་གཞི་སྐྱེ་བའི་རྒྱུ་མ་ཡིན་ཟེར། དེ་ནས་སྐུ་བརྙེས་པའི་མ་དང་མངལ་ན་གནས་པ་གཉིས་ལས་མ་ཚངས་པ་ཤོས་ན་སྦོམ་པོའོ། ད་དེ་འདྲ་ཡོང་རོགས་ཁ་ཅིག་བུད་མེད་སྦྲུམ་མ་དེ་འདྲ་ཡོད་རོགས། ཁོག་པ་ནས་སྤུ་གུ་ཡོང་གི་དེ་འདྲ་ཡོད་རོགས། འོ་ད་དེ་འདྲ་འདྲ་ཅིག་གིས་མ་དེ་བསད་དགོས་བསམ་པ་བྱས་རེད་བ། དཔེ་མ་དེ་བསད་དགོས་བསམ་པ་ཅིག་ཁོག་པ་ནས་ཡོད་སྤུ་གུ་དེ་བསད་དགོས་མ་བསམ་པ་བྱས། དེའི་ཞོར་ལ་ཁོས་མ་དེ་ལ་ད་ང་ཚོ་མུར་རྫོགས་ཞུ་བ་ལ་སོགས་པ་དེ་འདྲ་ཞུས་ནས་སྤུ་གུ་དེ་ཤོར་ནས་སྤུ་གུ་དེ་ཤི་སོང་ན། ཨ་ནི་མ་དེ་བསད་དགོས་བསམ་པ་ཡོད་པ་ཅིག་སྤུ་གུ་དེ་བསད་དགོས་བསམ་པ་མེད་ན་ནི་སྤུ་གུ་དེ་དེའི་ཆ་ལ་བརྟེན་པའི་གི་དེ་ནི་སྦོམ་པོ་སྐྱེ་གི་རེད། མ་དེ་ལ་བསམ་ཤེས་དེ་བསད་པ་ཡིན་ཙང་ཕམ་པ་སྐྱེ་གི་རེད། གལ་སྲིད་ཡང་མ་དེ་མ་བསད་ཟེར་དེ་ཁོག་པ་ནང་གི་སྤུ་གུ་དེ་བསད་དགོས་བསམ་ནས་ཨ་ནི་འོ་དེའི་གི་རྐྱེན་བྱས་ནས་སྤུ་གུ་དེ་ཤི་སོང་ན་སྤུ་གུ་དེ་བསད་པའི་ཕམ་པ་སྐྱེ་གི་རེད། མ་དེ་བསད་པའི་ནི་སྦོམ་པོ་མ་སྐྱེ་གི་མ་རེད། འོ་དེ་སྟེང་ཡོད་དེ་གོ་སོང་། སྐུ་བརྙེས་པའི་ས་ནས་སྐུ་བརྙེས་ཟེར་ངོ་གཟུགས་པོ་ལ་ད་ག་ནས་ཕུར་བུ་བཏང་བ་ལ་སོགས་པ་ད་ཞུས་པ་ལ་སོགས་དེ་རེད། ཨ་རེ་སྐུ་བརྙེས་པའི་མ་དང་མ་ཟེར་སོ་སོའི་མ་ཟེར་ཡོད་མ་ད། སྤུ་གུ་དེ་གི་མ། ཁོག་པ་ནས་སྤུ་གུ་ཡོང་གི་སྤུ་གུ་ཅིག་ཡོད་ར་བ་དེ་གི་མ་ཟེར་ཡོད་ད། རང་མ་ཟེར་ཡོད་མ་རེད། སྐུ་བརྙེས་པའི་མ་དང་མངལ་ན་གནས་པ་གཉིས་ལས། མ་ཚངས་པ་ཤོས་ན་ཟེར་ད། ཨ་རེ། ད་གཅིག་བསད་དགོས་བསམ་པ་གཅིག་བསད་དགོས་མ་བསམ་པ་ཅིག་ཤོས་ཟེར་དུས་ང་ཚོ་ད་སྤུ་གུ་མ་ཤོར་འགྲོ་ཡ་ཡོད་ར་སྐྱེ་མ་རིག་མ་ཤོར་འགྲོ་དེར་ཤོས་ཟེར་ཡོད་ར་བ་དེ། དེ་སྤུ་གུ་དེ་ལ་སྦོམ་པོ་རེད། གང་ཚོ་སྤུ་གུ་དེ་བསད་དགོས་བསམ་པ་ཅིག་ཡོད་ན་ཕམ་པ་རེད་ཡོད་རེད། གཞི་དེ་ལས་གསོད་པ་ལ་འཇུག་པ་དང་དུ་ལེན་ན། འོ་ལགས་སོ། དང་དུ་ལེན་ནའོ། ད་དེ་དེ་ཡིན་པ་རེད། དངོས་གཞི་ཡིན་པ་རེད་བྱས་ཙང་ད་ཅི་ད་ངས་ཟེར་ཏེ། ད་འདི་གི་ད་རྐྱེན་དེ་གི་དབང་གིས་ད་ཁོ་བསད་དགོས་བསམ་བསད་པ་དང་དུ་ལེན་ནས་ཨ་རེ། གང་ཚོ་ད་དེ་བསམ་ནས་དང་དུ་ལེན་སོང་ན་དེ་ནི་དེ་དངོས་གཞི་བྱས་ཨ་རེ་དང་དུ་ལེན་ནའོ། ཁྱོད་ཀྱི་མིང་གིས་ཟེར། ཁྱོད་ཀྱི་མིང་གིས་འཆི་བའི་ཡོ་བྱད་སྦྱིན་ནོ་ཞེས་ཟེར་བ་ཡང་ངོ་། འོ་ད་འདི་ཟེར་གྱི་འདུག་བ། ག་རེ་ཟེར་དཔེར་ན། མི་གཞན་དག་ཅིག་གིས་དགེ་སློང་རང་ཉིད་ལ་ཡ། མི་གཞན་དག་གིས་དགེ་སློང་རང་ཉིད་ལ། ཁྱོད་ཀྱི་མིང་འདི་ཞེས་བྱ་བ་ཅིག་གིས་ནི་ཁྱོད་མི་གཅིག་གཅིག་གཅིག་བསད་ཡག་གི་དེ་ནི་སྦྱོར་བ་ནི་དུག་སྦྱར་བ་ལ་སོགས་པ་དང་མཚོན་གྱི་དེ་ནི་གྲ་སྒྲིག་བྱེད་པ་ལ་སོགས་ཁྱོད་རང་གིས་མི་བསད་ཡག་གི་སྦྱོར་བ་བྱས་སོང་ང་ཟེར་ལབ་སོང་ན་རང་ཉིད་ལ་ཡང་ལབ་སོང་ན། རང་ཉིད་ཀྱིས་དེ་དང་དུ་བླངས་སོང་ན་དེ་ག་རང་ཡིན་མདོག་མདོག་དང་དུ་བླངས་སོང་ན་འོ་དེ་ཡང་སྦོམ་པོ་ཡིན་ཟེར་ཏེ། རང་ཉིད་ཀྱིས་དུག་བཏང་ཡག་དང་དེ་འདྲ་བྱས་ཡོད་ན་འདྲ་མེད་ན་འདྲ་རེད་བ། གཞན་གྱིས་ཁྱོད་ཀྱིས་དེ་མི་བསད་ཡག་གི་ནི་སྦྱོར་བ་འདི་འདྲ་བྱས་སོང་ང་ཟེར་ཏེ་རང་ཉིད་ཡིན་མདོག་མདོག་ཅན་དང་དུ་བླངས་སོང་ན་འོ་དེ་སྦོམ་པོ་ཡིན་ཟེར་འདུག་བ། ཁྱོད་ཀྱི་མིང་གིས་འཆི་བའི་ཡོ་བྱད་སྦྱིན་ནོ་ཞེས་ཟེར་བ་ཡང་ངོ་། ཡང་ཟེར་བ་དོན་གྱི་རྟགས་ཀྱི་དང་དུ་བླངས་སོང་ན་ཟེར་ཏེ་བྱ་དགོས། གཞན་དུད་འགྲོ་མ་ཡིན་པ་དང་སྤྲུལ་པ་བསད་པ་ལ་ཡང་ངོ་ཟེར་རེད། ད་དུད་འགྲོ་མ་ཡིན་པ། གཞན་ཟེར་ན་མི་ལས་གཞན་ཟེར་བ། མི་ལས་གཞན། དེ་ནི་དུད་འགྲོ་མ་ཡིན་པ་དང་སྤྲུལ་པ་བསད་ན་ཡང་ངོ་ཟེར་ཏེ། དུད་འགྲོ་མ་ཡིན་པ་ཟེར་ད་དེ་མི་མ་ཡིན་འདྲ་པོ་དེ་འདྲ་དང་། ནི་ཡང་སྤྲུལ་བཞག་པ་དེ་འདྲ་ཡོད་རོ། སྤྲུལ་བཞག་པ་དེ་ཚོ་ལ་ནི་དུད་འགྲོ་འདྲ་པོ་དང་དེ་འདྲའི་འདུ་ཤེས་འདི་བསད་སོང་ན་དེ་ཡང་སྦོམ་པོ་ཡིན་ཟེར་བ། གཞན་ཟེར་མི་ལས་གཞན། མི་ལས་གཞན་ཞེས་ནི་དུད་འགྲོ་མ་ཡིན་པ་ཟེར་ཏེ་མི་མ་ཡིན་ཞེས། ཤ་ཟ་འདྲ་པོ་དེ་འདྲ་ཡོད་རོ། དེ་ཚོ་ལ་ད་སྔགས་དང་དེ་འདྲ་གི་བསད་ཡ་ཡོད་རོ། དེ་ནི་སྤྲུལ་པ་ཟེར་ཏེ་མི་ཡིན་རྒྱུ་མི་ཡི་སྤྲུལ་པ་ཡིན་པ་ལ་ད་ཁོ་དུད་འགྲོའི་གཟུགས་ཅན་དེ་འདྲ་ཡོང་བ་རེད། ཨོ་དེ་འདྲ་ཡོང་དུས་བྱས་བསད་སོང་ན་ཡང་སྦོམ་པོ་བྱས། དེ་འདྲ་སོང་། བྲི་བར་བྱ་བ་ལ་མ་སྨྲས་པ། ནད་པ་ལ་སྨན་སྦྱིན་པར་མི་བྱའོ། ད་འདི་ཚོ་དེར་བསླབ་བྱ་རེད་ད་ཨ་རེད། དཔེར་ན། བྲི་བ་བྲི་ས་གི་དཔེར་ན་ད་ཨེམ་ཆི་འདྲ་པོ་ད་དེ་ཚོ་མཁས་པ་དེ་ཚོ་ལ་འདིར་སྨན་འདིར་སྨན་ཡིན་ན་འདྲ་ཟས་ཡིན་ན་འདྲ་འདི་སྤྲད་ན་འཕྲོད་ཀྱི་རེད་པས། འཕྲོད་ཀྱི་མ་རེད་ཟེར་མ་དྲིས་པ་བྱས་ནས་ནད་གཡོག་དེ་ཚོ་གི་ནད་པ་ལ་ཡང་གང་བྱུང་མ་བྱུང་དེ་རེད་ད་ཟ་རྒྱུ་ཡོད་མ་སྤྲད་རྒྱུ་ཡོད་མ་རེད་ཟེར་ཏེ། དེ་བསླབ་བྱ་རེད་མ་གཏོགས་ཡང་འདི་ལྟུང་བ་ཡིན་ཟེར་ཡོད་མ་རེད། བྲི་བར་བྱ་བ་ལ་མ་སྨྲས་པ་ལྟར། བྲི་དགོས་ས་སྦྱོར་བ། ཨོ་བྲི་དགོས་ས་དེ་ལ་མ་སྨྲས་པ་བྱས་ནད་པ་ལ་སྨན་སྦྱིན་པར་མི་བྱའོ། ད་ནི་བྲི་དགོས་ས་དེ་སུ་རེད་ཟེར་ན། བྲི་དགོས་ས་དེ་སུ་ལ་བྲི་དགོས་རེད་ཟེར་ན། འདིར་སྨན་པ་དང་། དེ་རབ་ཏུ་བྱུང་བ་དང་བསྐོས་པ་རྣམས་ལ་བྲི་བར་བྱ་བ་ཉིད་ནོ་ཟེར་ཏེ། ཨོ་སྨན་པ་ལ་བྲི་དགོས་རེད། ཡང་མིན་ན་སྨན་པ་དེ་ནི་སྨན་པ་རབ་ཏུ་བྱུང་བ་དེ་ནི་དེ་ལ་བྲི་དགོས་རེད། སྨན་པ་ཁོ་རང་མེད་ན་ཡང་སྨན་པས་བསྐོས་བཞག་པ་ཟེར། སྨན་པས་བསྐོས་བཞག་པ་ཟེར་ད་ཁོང་ཚོ་དེ་འདྲ་ཡོད་རོགས་ང་ཚོ་ན། ཁ་སང་ནད་གཡོག་རྒྱུག་མཁན་གྱི་སྨན་པ་གི་ཚུར་འདམ་སྒྲུག་རྒྱབ་ཞིང་མི་ཆེད་འཛུགས་རྒྱབ་བཙུགས་བཞག་དེ་འདྲ་ཡོད་རོགས། ཨོ་དེ་འདྲའི་འདྲ་པོ་ཅིག་ལ་ད་མ་བྲི། ཨོ་དེ་འདྲ་ཅིག་ལ་བྲི་དགོས་རེད། རེད་བ། ཁོ་ལ་སྨན་འདི་སྤྲད་རུང་ན་སྤྲད་ན་འཕྲོད་ཀྱི་དང་འཕྲོད་ཀྱི་མ་རེད། དེ་ག་རེ་ཟེར་ན་དེ་ཚོ་ཡང་མ་བྱས་ན་གཅིག་ཁོ་འཆི་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད་བ། བྱས་ཙང་འདི་གི་ད་ག་ཚོད་མཐའ་ལ་བར་དེ་བཀག་དགོས་རེད། སྲོག་གཅོད་བཀག་དགོས་རེད། ཨོ་བསྐོས་པ་རྣམས་ལ་བྲི་བར་བྱ་བ་ཉིད་དོ། ད་ནད་ཀྱིས་ཀྱང་ངོ་། དེ་ནད་ཀྱིས་ཀྱང་ངོ་ཟེར་མཁན་དེ་ནད་ཀྱིས་བསྐོས་པ། ནད་ཀྱིས་བསྐོས་པ་ལ་ཡང་བྲི་བར་བྱ་ཟེར་བཞག་འདི་ཟེར་གྱི་མེད་འགྲོ། ནད་ཀྱིས་བསྐོས་པ་ཟེར་དེ་དཔེར་ན་ད་ཁ་ཤས་སོ་སོའི་སྨན་ཞེ་དྲག་ཟ་ནས་ད་དྲག་འོང་ནས་རོ། ནད་པ་གིས་ན་སྨན་པ་ཟེར་རོ། ནད་པ་གིས་ཁོ་རང་སྨན་ནད་ལས་གྲོལ་ནས་དྲག་དེ་འགའ་ཞིག་རོ། དེ་ལ་ནི་སྨན་དེ་སྤྲད་ན་འགྲིག་གི་རེད་འགྲིག་མ་རེད་ཟེར་བ་དེ་ཚོ་ལ་བྲི་ཆོག་གི། ད་དཔེར་ན་ང་ཚོ་སྨན་ཁང་ཐུགས་གཏན་སོང་བ་དེ་རེད། ཁོ་དེ་འདྲ་ཞིག་དེ་རེད་ཟེར་བ། ད་སོ་སོའི་སྨན་ཟ་ཟ་བ་འདི་ད་འདི་གིས་ཕན་གྱི་ཡོད་འདི་གིས་གནོད་ཀྱི་ཡོད་ཟེར་ཧ་གོ་དེ་རོ། ཨོ་དེ་འདྲ་ལ་བྲིས་ན་འགྲིག་གི་རེད་ཟེར་ཏེ། ནད་ཀྱིས་ཀྱང་ངོ་ཟེར་ཏེ། ནད་ཀྱིས་བསྐོས་པ་ལ་ཡང་ཟེར་འདུག་ནད་ཀྱིས་བསྐོས་པ་ཟེར་ནད་ལས་ཐར་བ། ད་དགེ་སློང་རྒན་རབས། དགེ་སློང་རྒན་རབས་ཤེས་རབ་ཅན་རྣམས་ལ་ཡང་ངོ་། གལ་སྲིད་ད་དེ་ཅི་བདག་གི་སྨན་པ་མེད་པ་ཞིག་སྨན་པ་རབ་ཏུ་བྱུང་བ་མེད་པ་ཞིག་སྨན་པས་བསྐོས་བཞག་པ་དེ་ཚོ་མེད་པ་ཞིག་དེ་ནི་ད་ལྟའི་ནད་ཀྱིས་བསྐོས་བཞག་པ་མེད་ན་ད་སུ་ལ་དྲན་དགོས་ཟེར་ན་དགེ་སློང་རྒན་པ་དེ་ཡང་དེ་མི་ཤེས་རབ་ཅན་དེ་འདྲ་ལ་དྲན་དགོས་རེད། ཨ་རེད། རྒན་པ་ཡིན་པ་ཙམ་གྱིས་ཧ་གོ་མ་གོ་མ་ར། ཨོ་མི་ཤེས་རབ་ཅན་རིག་པ་ཡོད་མཁན་དེ་འདྲ་ལ་ཡང་ནད་པ་འདིར་སྨན་དང་འདིར་སྤྲད་ཆོག་གི་མ་རེད་ཟེར་བ་དེ་ཚོ་ལ་དྲི་དགོས་སོང་། ཨ་ཡ། ཡིན་ལ། སྔ་མ་མེད་ན་ཕྱི་མ་ལའོ། ད་སྔ་མ་མེད་ན་ཟེར་གྱི་གཏའ་མ་དེ་མ་རིམ་པ་བཞིན་སྦྱར་གྱི་རེད་དོ། ཨ་ལས་དང་པོ་སྨན་པར་དྲི་དགོས་ཟེར། དེ་ནས་སྨན་པའི་གི་རབ་ཏུ་བྱུང་བ་དེར། གལ་སྲིད་མེད་ན་སྨན་པས་བསྐོས་པ་དེར་དྲི་དགོས་ཟེར། དེ་ནས་མེད་ན་དེ་མ་ནད་ཀྱིས་ཐར་བ་ཁོ་རང་ལ་དྲི་དགོས་ཟེར། མ་རིམ་པ་ཁོ་ཚོ་ལ་ད་ང་ཚོ་མཁས་བླུན་འདྲ་ཞིག་རེད་འདུག་ར། འོ་དེ་འདྲའི་སྔ་མ་མེད་ན་ཕྱི་མ་ལའོ། ཕྱི་མ་ལའོ་ཟེར་ཕྱི་མ་དྲིས། ཕན་པར་འདོད་པ་ཉིད་ཀྱིས་འཆི་བའི་ཕྱིར་སྨན་མ་ཡིན་པ་བྱིན་པ་ལ་ནི་ནད་མེད་པ་མེད་དོ་ཟེར་ལ། ད་ཡིན་གྱི་ཁོ་རང་གི་ཕན་སེམས་བཤད་ར། དཔེར་ན་ནད་པ་ཞེ་པོ་ན་བསྡད་པ་བཤད་ར་བ། ན་ནས་སྡུག་བསྔལ་གྱིས་མ་བཟོད་འདི་ཚ་ཡ་ད་ཁོ་འདི་འདྲའི་ན་ནས་བསྡད་པ་ལས་ད་ཤི་ན་དགའ་གི་རེད་བསམ་ནས་འདི་ནི་ཁོ་ལ་ཡ་ད་ཤི་ཡག་ཆེད་དུ་ཨ་རེ་སྨན་འདྲ་པོ་དང་སྨན་མ་ཡིན་པ་འདྲ་པོ་དེ་འདྲ་སྤྲད་ནས་ཤི་སོང་ན་འོ་ད་དེ་ཕམ་པ་ཡིན་ཨ་རེ། ཁོ་རང་གི་ད་བཟང་སེམས་འདྲ་བྱེད་རོགས་ད། ཁོ་འདི་འདྲའི་སྡུག་བསྔལ་ཚབས་ཆེན་པོ་འདི་འདྲའི་ན་བ་ལས་ད་མགྱོགས་པོ་ཤི་ན་དགའ་གི་རེད་བསམ་ནས་ཁོ་རང་ད་ཤི་ཡི་ཐབས་ཤེས་བྱས་ན་རེད། དེ་འདྲ་བྱས་པ་རེད་དེ་དོན་ལ་ད་དེ་གསོད་སེམས་ཡིན་སོང་ཙང་ནི་ནད་མེད་མེད་མངོན་ཤེས་ཡིན་སོང་རེད་ཨ་རེད། ཕན་པར་འདོད་པ་ཉིད་ཀྱིས་ཁོའི་ཕན་སེམས་མི་དགའ་བྱེད་རོགས་དེ། ཕན་པར་འདོད་པ་ཉིད་ཀྱིས་འཆི་བའི་ཕྱིར་ཤི་ཡག་གི་ཆེད་དུ་སྨན་མ་ཡིན་པ་བྱིན་པ་ལ་ནི་ནད་མེད་པ་མེད་དོ། འོ་དེ་དེ། ག་ས། ལྟུང་དངོས་གཞི་ཡིན་ལ། ལྟུང་དངོས་གཞི་ཡིན་ནད་མེད་མེད་ཟེར་ཏེ། ཁུར་འདེགས་པར་མི་ནུས་པ་ལ་གྲོགས་མི་བྱའོ་ཟེར་འདི། འདི་ད་ཡིན་རྒྱུ་བསླབ་བྱ་རེད་འདུག་ད་ང་ཚོ་དཔེར་ན་གཅིག་གཅིག་ཉམ་ཐག་པ་རེད་འདུག་གཅིག་གཅིག་པ་རོགས་པ་བྱེད་རེས་བྱེད་དགོས་རོ། འོ་རོགས་པ་བྱེད་རེས་བྱེད་སྟངས་ད་དེ་འདྲ་གི་གྲོགས་ཀྱི་སྐོར་བཤད་འདུག་ནས། ཁུར་འདེགས་པར་མི་ནུས་པ་ལ་གྲོགས་མི་བྱའོ། ད་གང་ལྟར་སོ་སོ་གི་རྡོག་སྒྲིལ་འདྲ་པོ་ཅིག་ཁུར་རེས་འདྲ་པོ་རོགས་པ་འདྲ་ཅིག་དགོས་ཀྱི་ཡིན་ན། གཞན་དག་གི་རྡོག་སྒྲིལ་ཁུར་མི་ནུས་ཀྱི་མི་དེ་འདྲ་རོགས་པ་སྒྲིག་རྒྱུ་ཡོད་མ་རེད། དེ་རོགས་པ་སྒྲིག་ན་ཁོས་ཁུར་མ་ཐུབ་པ་ཁུར་ཁ་ཅན་དེ་འདྲ་གི་གཟུགས་པོ་ལ་སྐྱོན་ཅན་ཅུང་ཙམ་པ་ན་ཚ་འདྲ་ཡང་སྲོག་ལ་ཉེན་ཁར་ཐུག་གི་ཡོད་ཟེར་བ་དེ་འདྲ་གི་བསླབ་བྱ་རེད་སོང་། ཁུར་འདེགས་པར་མི་ནུས་པ་ལ་གྲོགས་མི་བྱའོ། གྲོགས་ཉིད་མི་བྱའོ། གལ་ཏེ་དེ་ལྟ་བུའི་རྐྱེན་གྱིས་ན་ཁྱིམ་པ་དག་རུབ་པ་ཉིད་ལ་ཅི་བྱ་འདེམས་པ་སྐད་སྦྱར་ཏེ་བྱའོ། ད་འདི་ཡིན་རྒྱུ་འདི་དམིགས་བསལ་རེ་ཡིན་གསུངས་བཞག་ད་འདི་གལ་སྲིད་འདི་རེད་ཟེར་དཔེར་ན། ང་ཚོ་ཁང་པ་ལ་མེ་ཤོར་འདྲ་པོ་དང་ཨ་རེ་ཆུ་ཡི་དེ་འདྲ་སླེབས་ཅན་བྱུང་བ་འདྲ་པོ་ནི་རྐུན་མ་འདྲ་པོ་དེ་འདྲ་སླེབས་ཛ་དྲག་ཆེན་པོ་གནས་ཚུལ་སླེབས་འོང་ན་ཨ་ནི་གྲོང་པ་དེ་ཚོ་གང་ག་ལ་སྐད་རྒྱབ་ཤོག་ཟེར་ཏེ། དོ་འགྲིག་ཁུ་ཐུག་ཡིན་ན་འདྲ་མེད་ན་འདྲ། འོ་ད་གང་ག་གང་ག་ལ་སྐད་རྒྱབ་ཡོད་ཟེར། ད་དེ་དམིགས་བསལ་ཡིན་ཟེར་འདུག་ད་ཅི་ཁུར་འདེགས་པ་མི་ནུས་ཀྱི་དེ་སྐད་རོགས་པ་སྒྲུབ་རྒྱུ་ཡོད་མ་རེད་ཟེར་ལབ་རོགས། མེད་ན་ཚེ་དང་ཛ་དྲག་གི་མེ་ཤོར་བ་ལ་སོགས་པ་དང་དེ་འདྲ་གི་གནས་ཚུལ་བྱས་སོང་ན།